ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཐུབ་དབང་རཏྣ་ཤྲཱིའི་དགོངས་པ་ཐུན་མོང་མ་ཡིན་པ་དམ་ཆོས་དགོངས་པ་གཅིག་པའི་གཞུང་འདི་ཉིད། ཐོས་བསམ་གཏན་ལ་འབེབས་པར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་། དེ་ཡིན་དུས་ད་བར་དུ་དགེ་བ་གཞུང་གི་དོན་བསྟན་པའི་སྐབས་ལ་དེ་ནི་སོ་ཐར་གནས་དུས་ཀྱི་སྐབས་བསྟན་པའི་སྐབས་སུ་བབ། ད་དེའི་སྐབས་ལ་ཡང་དེ་ནི་སོ་ཐར་གནས་དུས་ཀྱི་འདི་ལ་ཡང་ཚིག་རྐང་20་ཡོད་པ་ལས་དེའི་ནང་ནས་ད་གོང་དུ་ཚིག་རྐང་11་པ་བར་དུ་དེ་ནི་ང་ཚོ་སློབ་སྦྱོང་གནང་གྲུབ་པ་རེད། ད་དེ་རིང་གི་སྐབས་སུ་བབ་པ་ལ་ཚིག་རྐང་12་པ་དེ་རེད་འདུག་དེ་ལ་རྡོ་རྗེའི་གསུང་། སྡིག་པ་དང་ལྟུང་བ་ཐ་དད་མེད་ཅིང་གཅིག་པ་ཡིན་བྱ་བ་འདི་ཞུ་ཟེར། ད་སྡིག་ལྟུང་ཐ་དད་མ་ཡིན་གཅིག་པ་ཡིན་གསུང་ཡག་དེ་ཡིན་པ་རེད། ད་དེ་ལ་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ། ཐ་དད་པའི་གནད་ཀྱིས་སྡིག་པ་དང་ལྟུང་བ་ཐ་དད་པ་ཡིན་ཏེ་ཟེར། ད་བྱས་ནས་སྤྱིར་བཏང་གི་ང་རང་ཚོ་དེ་ནི་བཅས་པའི་ཁ་ན་མ་ཐོ་བ་ཟེར་མཁན་དེ་དེ་ནི་དགེ་ཚུལ་སློང་ལ་སོགས་པ་དེ་འདྲའི་གི་ཅིག་སྡོམ་པ་ཞུས་ནས་ཨེ་ནི་དེ་ལ་ཡང་སྡོམ་པའི་གནད་འགག་གི་ཐོག་ནས་དེ་ནི་དགག་བྱ་དེ་གའི་དེ་ལ་ཡང་བཅས་པའི་ཁ་ན་མ་ཐོ་བ་གསུང་ཡག་དང་། དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་མཁན་དེ་དེ་ནི་ཅིག་གི་སྡོམ་པ་ཞུས་དང་མ་ཞུས་སུས་བྱས་ཀྱང་དེ་ནི་སྡིག་པ་སྡིག་པའི་ལས་ཅིག་ཆགས་འགྲོ་གི་ཡོད་པ་ཡིན་དུས་ཨེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་བྱས་ནས་དེ་ནི་སྡིག་པ་དང་ལྟུང་བ་དེ་ཐ་དད་པ་ཅིག་རེད་ཟེར་བྱས་ནས། ད་སྤྱིར་བཏང་གི་སྤྱིར་གྱི་ཞལ་བཞེས་ད་ང་རང་ཚོ་སྤྱིར་གྱི་བཤད་སྟངས་འདྲ་པོ་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ད་ཞལ་བཞེས་ཟེར་ནའི་འདྲ་སྤྱིར་གྱི་གསུང་སྟངས་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་སྡིག་པ་ནི་སེམས་ཅན་ཐམས་ཅད་ལ་རང་བཞིན་གྱིས་ཡོད་པ་ལ་ཟེར། བྱེད་དུས་ཙ་ནས་ད་དེ་སྡིག་པ་ཟེར་མཁན་དེ་ང་རང་ཚོ་སེམས་ཅན་སྡོམ་པ་ཞུས་དང་མ་ཞུས་ཀྱི་དབྱེ་བ་མེད་པ། ཨེ་ནི་གཅིག་གིས་སེམས་ཅན་ད་གཅིག་རིགས་མཐོ་དམན་ག་འདྲའི་གཅིག་གིས་བྱས་པ་ཡིན་ནའི་ཐམས་ཅད་ཀྱིས་ད་ཉེས་པ་དེ་བྱས་པ་ཡིན་ན་དེ་ལ་ཡང་ཨེ་ནི་སྡིག་པའི་ལས་ཆགས་འགྲོ་གི་ཡོད་པ་ཡིན་དུས་དེ་ལ་སྡིག་པ་ཡོད་པ་ཟེར། ལྟུང་བ་ནི་བཅས་པའི་རྟེན་ཅན་རབ་བྱུང་རྣམས་ཀྱི་རྒྱུད་ལ་བྱུང་བ་འདི་ཡིན་ཏེ། ད་ཡིན་དུས་ཙ་ནས་དེ་ནི་སྤྱིར་བཏང་རབ་བྱུང་གི་ནང་ལ་ཡང་ལྟུང་བ་བཅས་པ་དེ་དང་དེའི་ཐོག་ནས་ཨེ་ནི་སྡིག་པ་དང་ལྟུང་བ་གཉིས་ཀྱི་དབྱེ་མཚམས་ཀྱི་ཐོག་ནས་ཨེ་ནི་དཔེ་འདྲ་པོ་ཆ་བཞག་ན་གསུངས། ད་འདི་གཤམ་ལ་འདི་གསུང་གི་འདུག་བ། མཚམས་མེད་དུ་འདྲ་བ་ལ་ཡང་རབ་ཏུ་བྱུང་བ་ལ་དགེ་འདུན་གྱི་དབྱེན་བྱས་པ་ཟེར། ད་སྤྱིར་བཏང་གི་དགེ་འདུན་གྱི་དབྱེན་བྱས་པ་འདི་ཨེ་ནི་ང་རང་ཚོ་ལས་ད་རང་བཞིན་གྱི་ཁ་ན་མ་ཐོ་བའི་དབང་དུ་བྱས་ན་དེ་ནི་མཚམས་མེད་ལྔ་ཡི་ནང་ནས་མཚམས་མེད་གཅིག་ཆགས་ཀྱི་འགྲོ་གི་ཡོད་རེད་བ། དེ་ཡིན་ན་ཡང་ད་དགེ་འདུན་གྱི་སྐབས་སུ་བཤད་པ་ཡིན་ན་དེ་དགེ་འདུན་འཁོར་ལོ་དབྱེན་བྱས་པ་ཟེར་མཁན་དེ་དེ་ནི་ད་ཉེས་པ་གཅིག་ལ་ག་རེ་ཟེར་བ་རེད། དེ་ནི་སྦོམ་པོ་དེ་འདྲ་ཅིག་ལ་གསུང་གི་ཡོད་པ་འདྲ་འདུག་བ། དགེ་འདུན་ལྷག་མར་གསུངས་པ་ཕྱིར་བཅོས་སུ་རུང་ཞིང་། ཨ་ལས་འོ་ད་ལྟ་དགེ་འདུན་གྱི་དབྱེན་བྱས་པ་དེ་དགེ་འདུན་གྱི་ལྷག་མ་13་གྱི་ནང་ནས། ད་ཁུ་བ་ཅན་དང་འཁྲིག་ཚིག་བསྙེན་བཀུར་གཉིས། ཁང་པ་ཁང་ཁྱིམ་དག་ནི་གཞི་མེད་དང་། བག་ཙམ་དགེ་འདུན་དབྱེན་དང་དེའི་རྗེས་ཕྱོགས་ཟེར་གི་འོ་དེའི་དགེ་འདུན་གྱི་དབྱེན་གྱི་ནང་ལ་འདུས་པ་ཡིན་དུས་དེ་ནི་དཔེར་ན་ལྷག་མ་13་གྱི་ནང་ལ་བཤད་ཀྱི་འདུག་བ། ད་འདི་ཞལ་བཞེས་ཀྱི་ཚུལ་གསུང་གི་ཡོད་ས་རེད། ད་ཞལ་བཞེས་ཀྱི་བཞེད་པ་ཡིན་པ་རེད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ་དེ་སྤྱིར་བཏང་གི་ཨ་ནི་མཚམས་མེད་ལྔའི་ནང་ནས་དེ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ་དེ་མཚམས་མེད་ཀྱི་ལས་གཅིག་ལ་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ནི་ད་ང་རང་ཚོ་དགེ་སློང་གི་འདུལ་ཁྲིམས་253་གྱི་དབང་དུ་བྱས་ནས་གསུངས་ཡོང་དུས་དེ་ནི་སྦོམ་པོ་དེ་འདྲས་ཅིག་ལ་གསུང་གི་འདུག་སྦོམ་པོར་གསུངས་ཏེ། དེ་བཞིན་གཤེགས་པར་རབ་བྱུང་མ་ཡིན་པར་བཅས་པའི་རྟེན་ཅན། རབ་བྱུང་མ་ཡིན་པ་བཅས་པའི་རྟེན་ཅན་མ་ཡིན་པས། དེ་མཚམས་མེད་བྱས་པ་དང་། རབ་བྱུང་གི་སྡོམ་པ་སྐྱེ་བའི་བར་ཆད་དུ་འགྱུར་བར་གསུངས་པས། ད་དེ་ཡིན་དུས་མཚམས་མེད་ཀྱི་ལས་བྱས་པ་དེ་ཚོ་ཨ་ནི་གཅིག་གི་ད་རབ་བྱུང་གི་རྟེན་མ་ཡིན་པ་དེ་ཚོ་ཡིན་ན་ནི་མཚམས་མེད་ཀྱི་ལས་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་དཔེར་ན་དེ་ཚོ་རབ་ཏུ་བྱུང་བ་ཡིན་ན་ཡང་དེ་ནི་སྡོམ་པ་སྐྱེ་བའི་བར་ཆད་དུ་འགྱུར་བ་དེ་འདྲས་གསུངས་ཡོད་རེད་པས། དེ་ལྟར་ན་སྡིག་ལྟུང་ཐ་དད་ཡིན་ཟེར། ད་ད་ལྟ་དེ་སྡིག་ལྟུང་ཐ་དད་དུ་ཞེས་པའི་ད་དེ་འདྲས་ཀྱི་དགོངས་པ་ད་ཁོང་རྣམ་པས་ཅིག་དགོངས་པ་བཞེས་སྟངས་དེ་དེ་འདྲས་ཀྱི་ཐོག་ནས་གསུང་གི་ཡོད་ས་རེད་བ། སྡིག་ལྟུང་ཐ་དད་རེད། འདིར་ཞལ་སྔ་ནས་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཅིག་པའི་ཕྱིར་དང་། བཅས་པ་ཐམས་ཅད་འགྲོ་བ་གཅིག་ལ་བྱེད་པའི་གནད་ཀྱིས་སྡིག་ལྟུང་ཡང་ཐ་དད་མེད་ཅིང་གཅིག་པ་ཡིན་ཏེ། སྡིག་པས་ཀྱང་ངན་སོང་དུ་འགྲོ། ལྟུང་བས་ཀྱང་ངན་སོང་དུ་འགྲོ་བའི་ཁྱད་མེད། ད་འདི་སྤྱིར་བཏང་གི་ སྡིག་པ་དང་ལྟུང་བ་ཟེར་མཁན་འདི་དེ་ལ་ཡང་ཅིག་ཐ་སྙད་བཏགས་ཚུལ་གྱི་ཐོག་ནས་སྤྱིར་བཏང་གི་ཁྱད་ཡོད་ཡིན་པ་རེད། དེ་མི་སྡོམ་པ་ཞུས་དང་མ་ཞུས་ཀྱི་བར་དུ་ལ་ཁྱད་པར་ཡོད་རེད་ལ། ཨ་ནི་སྡོམ་པ་ཞུས་པ་ལ་དཔེར་ན་རྟགས་དང་ཆ་ལུགས་ལ་སོགས་པའི་ཁྱད་ཡོད་རེད་ལ། ཁྱད་མེད་པ་དེ་འདྲ་ཁྱད་མ་རེད་དེ། ཡིན་ན་ཡང་ད་ལྟའི་སྐབས་འདི་ལ་འཇིག་རྟེན་མགོན་པོ་དགོངས་པའི་གནད་འགག་འདི་གཙོ་བོ་ཨ་ནི་ཆོས་ཐམས་ཅད་རྟེན་འབྲེལ་གྱི་གནས་ལུགས་ཅིག་ལ་དགོངས་ནས་གསུངས་ཡོད་པ་ཡིན་དུས། ཨ་ནི་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་བསྟན་གསུངས་དུས། ཆོས་ཁོ་རའི་གཤིས་བབས་ཀྱི་ཐོག་ནས་ཨ་ནི་སྡིག་པ་མི་དགེ་བ་ཆགས་ཡོང་པ་དེ། ཨ་ནི་ད་ཅིག་སྤྱིར་གྱི་ང་རང་ཚོ་མི་ཐམས་ཅད་ཀྱི་ངོས་ནས་བཤད་པ་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ། སྡིག་པ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཡིན་པ་རེད། དེ་ཡིན་དུས་ད་བཅས་པའི་དབང་དུ་བྱས་ནས་དེ་བཅས་པ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་རང་བཅས་པ་དེ་གས་བྱེད་དགོས་པ་དེ་ཕྲ་རགས་ཀྱི་རྣམ་པ་ཅིག་རེད་མ་གཏོགས་ཅིག་གཤིས་ཀྱི་མི་དགེ་བ་རེད། དེ་ཡིན་དུས་གཤིས་ཀྱི་མི་དགེ་བ་ག་རེ་ཡིན་ན་ཡང་དེ་སྤང་བྱ་ཅིག་ཡིན་པ་གཏན་འཁེལ་བ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་བསྒྲུབ་བྱ་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནའི། ཨ་ནི་ཅིག་དཔེར་ན་ཨ་ནི་ཁྱིམ་པ་ལྟ་བུ་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་ལྟ་བུ་ཅིག་ཡིན་ནའི་འདྲ། ཨ་ནི་དེའི་སྒང་ལ་ཨ་ནི་དགེ་ཚུལ་སློང་། ཨ་ནི་ད་ག་ནང་བཞིན་གྱི་ཅིག་བྱང་ཆུབ་སེམས་དཔའ། ཨ་ནི་གསང་བ་སྔགས་ཀྱི་སྡོམ་པ་འཛིན་མཁན་ཐམས་ཅད་ཀྱི་བསྲུང་བྱའི་རིགས་ཐམས་ཅད་ཀྱང་ཁོ་རང་བསྲུང་དགོས་ཡ་དེ་ག་རེ་ཟེར་ན། ཁོ་ཨ་ནི་གཤིས་ཀྱི་དགེ་བ་ཅིག་ཡིན་པ་ལ་བརྟེན་ནས་དེ་ལ་ཕན་ཐོགས་ཅིག་ཡོང་རྒྱུ་ཡོད་པ་ཡིན་དུས་གཤིས་ཀྱི་དགེ་བ་དེ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་བཅས་པ་བྱས་ནས་སྤང་དགོས་ཡ་དེ་གས་ཀྱང་གཤིས་ཀྱི་མི་དགེ་བ་ཅིག་ཡིན་པའི་རང་བཞིན་ལ་བརྟེན་ནས། ཨ་ནི་ཐམས་ཅད་ཀྱིས་ཅིག་ད་སོ་སོ་དངོས་གནས་ཅིག་ད་སྤང་ཐུབ་དང་མ་ཐུབ་ཟེར་མཁན་གྱི་གནས་ཚུལ་དེ་ལོགས་ཀ་རེད་བ། རེད་དེ་ཡིན་ན་ཡང་ཁོ་རང་གི་ངོ་བོ་གི་ཐོག་ནས་ཨ་ནི་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་གསུངས་པ་ནང་བཞིན་གྱི་དགེ་སྡིག་གཉིས་ལས་འདའ་ས་མེད་པ་ཡིན་དུས། དེ་དཔེར་ན་སྡིག་པ་ཟེར་ནའི་འདྲ། ལྟུང་བ་ཟེར་ནའི་འདྲ། དེ་ཨ་ནི་གཤིས་ཀྱི་མི་དགེ་བའི་ཁོངས་སུ་ཕར་འདུས་འགྲོ་གི་རེད། དེ་ཡིན་དུས་ད་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་གསུངས་པ་ནང་བཞིན་གྱི་ད་འདིའི་སྐབས་དེ་ཡིན་ནའི་ཨ་ནི་སྡིག་པ་དང་ལྟུང་བ་གཅིག་པ་ཡིན་གསུང་ཡ་དེ་ལ་ཨ་ནི་ཅིག་དེ་འདྲས་ཀྱི་རྣམ་གཞག་ཁྱོན་ནས་ཡོད་མ་རེད། ད་ཅིག་ཀུན་རྫོབ་ཐ་སྙད་ཀྱི་ཐོག་ལས་དེ་འདྲས་སྡིག་པ་དང་ལྟུང་བ་ཟེར་མཁན་གཉིས་པོ་དེ་གཅིག་པ་རེད་ཟེར་ནས་དེ་འདྲས་ཀྱི་གསུང་གི་ཡོད་མ་རེད། ད་དེ་ཁོ་གནད་འགག་དེ་ཞིབ་ཕྲ་གཅིག་གི་ཐོག་ནས་འཇིག་རྟེན་མགོན་པོ་དགོངས་པ་དེ་རྟེན་འབྲེལ་ཕྲ་ཞིང་ཕྲ་བ་གཅིག་གི་སྒང་ནས་གཟིགས་ཡོང་པའི་སྐབས་ལ། དེ་ནི་ལྟུང་བ་དེ་གས་དེ་ངོ་བོ་མི་དགེ་བའི་རང་བཞིན་རེད་འདུག་དེ་ཡིན་དུས་དེ་ནས་དེ་སྤང་བྱ་རེད་ཟེར་ཅན་དེ་གསུང་གི་ཡོད་ས་རེད། ད་དེ་ཡིན་དུས་སྡིག་པས་ཀྱང་ངན་སོང་དུ་འགྲོ། ལྟུང་བས་ཀྱང་ངན་སོང་དུ་འགྲོ་བའི་ཁྱད་མེད་དེ། འོ་ད་གཉིས་ཆ་དཔེར་ན་གཤིས་ཀྱི་མི་དགེ་བ་ཡིན་པ་ལ་བརྟེན་ནས་དེའི་མི་དགེ་བ་ལས་སྡུག་བསྔལ་འབྱུང་བ་ཡིན་པ་དེ་ཁོ་རང་རྒྱུ་འབྲས་རྟེན་འབྲེལ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་སྡིག་པ་བསགས་པ་ཡིན་ན་ཡང་ངན་སོང་དུ་འགྲོ་གི་ཡོད་རེད་ལ། ལྟུང་བ་ཨ་ནི་ཕོག་པ་ཡིན་ན་ཀྱང་ལྟུང་བ་དེ་བཤགས་པར་མ་བྱས་པ་ཡིན་ན་ཁོ་ངན་སོང་གི་གནས་སུ་ལྟུང་བྱེད་ཀྱི་རྒྱུ་ཡིན་པ་ཡིན་དུས་ལྟུང་བ་ཟེར་ནས་ཁོ་རང་གི་མིང་ལས་དེ་འདྲ་ཞིག་བཏགས་བཞིན་ཡོད་རེད་བ། དེ་ཡིན་དུས་ལྟུང་བས་ཀྱང་ངན་སོང་དུ་འགྲོ་བའི་ཁྱད་མེད་དེ་ཟེར་ནས། ད་སྤྱིར་བཏང་གི་དགོངས་པའི་གཞི་ཚུལ་འདྲ་བོ་དེ་དེ་འདྲ་ཅིག་ཡིན་པ་འདྲ། དེ་མ་གཏོགས་ཡང་ཅིག་སྤྱིར་བཏང་གི་ཐ་སྙད་ཀྱི་ཐོག་ལ་ཨ་ནི་ཅིག་བཅས་དང་རང་བཞིན་ཡོད་མ་རེད་ཟེར་མཁན་འདྲ་བོ། སྡིག་པ་དང་ལྟུང་བ་ཟེར་མཁན་དེ་མིང་ལ་ཅིག་བཤད་ནས་དབྱེ་བ་ཡོད་མ་རེད་ཟེར་མཁན་འདྲ་བོ་དེ་འདྲའི་གི་གསུང་གི་ཡོད་མ་རེད། ད་འཇིག་རྟེན་མགོན་པོ་དགོངས་པ་དེ་རྟེན་འབྲེལ་གྱི་ཕྲ་ཞིབ་ཀྱི་གནད་འགག་ཅིག་ལ་དགོངས་ནས་གསུང་གི་ཡོད་པའི་བཟོ་འདྲ་བོ་ཅིག་དེ་ང་རའི་ད་ངོས་འཛིན་འདྲ་བོ་དེ་འདྲའི་འདྲ་ཅིག་ཐུག་གི་འདུག་དེ་ཡིན་དུས་དེ་ནས་ལུང་རྣམ་འབྱེད་རྣམས་རེ་རེ་བཞིན་དུ་རྫོགས་པ་ལ། དམྱལ་བ་ན་ལྟུང་བ་ལྟུང་བ་ཞེས་བྱ་བ་ནི་སེམས་ཅན་དམྱལ་བ་དང་དུད་འགྲོ་སྐྱེ་གནས་དང་གཤིན་རྗེའི་འཇིག་རྟེན་དུ་ལྟུང་བར་བྱེད་པའི་དོན་གྱིས་ན་ལྟུང་བའོ་ཟེར་ནས། དེ་ལྟ་འདི་སངས་རྒྱས་ཀྱི་བཀའ་ཡི་ལུང་དྲངས་ཡོང་གི་ཡོད་རེད་བ། དེ་ནི་འདུལ་བ་ལུང་རྣམ་འབྱེད་ཀྱི་ནང་ལས་ལྟུང་བ་རེ་རེ་མ་གསུངས་ཚར་བའི་རྗེས་ལ་ཨ་ནི་ལྟུང་བ་ཟེར་བཞེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་དམྱལ་བ་དང་དུད་འགྲོ་སྐྱེ་གནས་དང་གཤིན་རྗེའི་འཇིག་རྟེན་ཟེར་ན་ད་ཡི་དྭགས་ཀྱི་འཇིག་རྟེན་རེད་བ། དེ་གས་སུ་ལྟུང་བར་བྱེད་པའི་དོན་གྱིས་ན་ལྟུང་བའོ་ཞེས་གསུངས་པས། གཉིས་ཀས་ངན་སོང་དུ་ལྟུང་བ་དོན་གཅིག་སྟེ། ཟན་དང་བཤོས་ཀྱི་འགྲེང་རྡོག་དང་མཚུངས། ཡ་རབས་ལ་དྲངས་ན་བཤོས་ཟེར། ཕལ་པ་ལ་དྲངས་ན་ཟན་ཟེར་བ་བཞིན་དུ། འོ་ད་དེ་མིང་བཏགས་ཚུལ་གཅིག་རེད་གསུངས་པ་རེད། དཔེ་ཆ་བཞག་ནས་བཤད་པ་ཡིན་ན། ཨ་ནི་ང་རང་ཚོ་ཞལ་ལག་འདྲ་པོ་ཅིག་ཡིན་པ་ཡིན་ནའི་མི་ཡ་རབས་ཅིག་ལ་ཡག་ཅིག་ད་མི་མཐོ་བ་འདྲ་པོ་ཅིག་ལ་ཡག་ཕུལ་རེ་ཡིན་ན་ལྷ་བཤོས་ཟེར་བྱས་ནས་བཤོས་ཟེར་བྱས་ནས་ཟེར་གི་རེད་བ། ཨ་ནི་མི་ཕལ་པ་ཅིག་ལ་དྲངས་པ་ཡིན་ན་ཟན་ཟེར་བ་བཞིན་དུ། ཨ་ནི་དེ་ལ་ཡག་ཅིག་ད་རེད་མ་གཏོགས་ཅིག་གི་མཆོད་ཡག་གི་པགས་འདྲ་པོ་ཅིག་ཟས་པ་ཡིན་ནའི་ཁོ་མི་ཆེ་ཅིག་གིས་ཟས་ནའི་པགས་རེད། མི་ཕལ་པ་ཅིག་གིས་ཟས་ནའི་པགས་རེད་བ། དེ་གཅིག་པ་བཞིན་དུ། ཨ་ནི་རྟེན་ཅན་གྱི་མི་དགེ་བ་བྱས་ན་མིང་ལྟུང་བར་འདོགས་སོ། ད་སྡོམ་པའི་རྟེན་ཅན་གྱི་ད་དཔེར་ན་དགེ་ཚུལ་སློང་ལྟ་བུ་སྡོམ་པའི་རྟེན་ཅན་གྱི་དེ་འདྲའི་གི་མི་དགེ་བ་བྱས་པ་ཡིན་ན་དེའི་མིང་ལ་ཡང་ལྟུང་བ་ཟེར་བཏགས་པ་རེད། དེ་མ་ཡིན་པའི་ཟེར་ད་སྡོམ་པ་ཞུ་མ་མྱོང་མཁན་གྱི་སྤྱིར་བཏང་གི་མི་ཕལ་པ་ཅིག་གིས་བྱས་པ་ཡིན་ན་མིང་ལ་སྡིག་པ་འདོགས་ཏེ་དེ་ནི་མིང་གི་རྣམ་གྲངས་ཡིན་སོ། ད་དེ་རྟེན་ ད་ཅིག་སྡོམ་པ་ཡོད་མེད་ཀྱི་ཁྱད་པར་ལ་བརྟེན་ནས་དེ་ནི་སྡོམ་པ་ཡོད་པ་ཚོས་མི་དགེ་བ་བྱས་ཡོང་དུས་ལྟུང་བ་ཕོག་པ་རེད་ཟེར་བྱས་ནས་བཤད། ཨ་ནི་གཅིག་གི་སྡོམ་པ་མ་ཞུས་མཁན་གྱི་མི་དེ་ཚོས་མི་དགེ་བ་བྱས་ཡོང་དུས་ཁོས་སྡིག་པ་བསགས་སོང་ཟེར་བྱས་ནས། འོ་ད་དེ་འདྲས་ཀྱི་རྣམ་གྲངས་ཅིག་རེད་མ་གཏོགས་གཅིག་གི་ཁོ་རའི་སྤྱིར་བཏང་གི་རྒྱུ་འབྲས་རྟེན་འབྲེལ་གྱི་གནད་འགག་གི་ཐོག་གི་ཨ་ནི་སྡིག་པ་མི་དགེ་བ་ཡིན་པ་དེ་གཅིག་པ་རེད་ཟེར་ནས་དེ་གསུང་གི་ཡོད་པ་འདྲ། དེ་ལྟར་ན་ཁྱིམ་པ་དང་རབ་ཏུ་བྱུང་བ་གང་གིས་ཉེས་པ་བྱས་ཀྱང་མཐོང་ལ་ཁྱད་མེད། འོ་ན་ཉེས་པ་ཕྲ་རགས་ལ་ཡང་ཁྱད་མེད་དམ་ཞེ་སྙམ་ན། ད་དེ་འདྲ་ཡིན་ན་ད་ཐམས་ཅད་ལྟུང་བ་དང་ཅིག་སྡིག་པ་དང་དེ་ག་ཐམས་ཅད་ད་སོ་སོ་འདྲ་པོ་ཚང་མ་འདྲེས་བསྡད་པ་འདྲ་པོ་གཅིག་པ་ཤ་སྟག་རེད་ཟེར་བཤད་པ་ཡིན་ན། ཨ་ན་ཉེས་པ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད་པས་ཟེར་དེ་འདྲས་ཀྱི་སེམས་ནང་ལ་དོགས་པ་སླེབས་སྲིད་ཀྱི་རེད་གསུངས་པ་རེད། དེ་སྙམ་ན་དེ་ནི་མ་ཡིན་ཏེ། ཉེས་པ་ཆེ་ཆུང་གི་རིམ་པ་བཞིན་དུ། ཁྱིམ་པ་རབ་བྱུང་གང་གིས་བྱས་ཀྱང་འབྲས་བུ་མཉམ། འོ་ད་དེ་ཡིན་དུས་ཉེས་པ་ཆེ་བ་བྱས་ཡོད་ན། ཁྱིམ་པས་ཉེས་པ་ཆེ་བ་ཅིག་བསགས་ཡོད་ནས་དེ་ལ་ཉེས་པ་ཆེ་བ་ཅིག་སྡིག་པ་ཆེ་བ་རེ་ཅིག་ཡོང་གི་རེད། དེ་ནས་རབ་བྱུང་གིས་བྱས་པ་ཡིན་ན་ཡང་ཉེས་པ་ཆེ་བ་ཅིག་བྱས་ཡོད་ན་ཉེས་པ་ཆེ་བ་ཡོང་གི་རེད། དེ་ཡིན་དུས་ཁོ་ཁྱིམ་པ་རབ་བྱུང་གང་གིས་བྱས་ཀྱང་འབྲས་བུ་མཉམ་པ་རེད། ད་སྡིག་པ་མི་དགེ་བའི་ལས་བྱས་ན་འབྲས་བུ་སྡུག་བསྔལ་ཡོང་ཡ་དེ་མཉམ་པ་རེད། དེ་ལྟར་སྙམ་ན་མཚམས་མེད་བྱས་པའི་མི་བརྒྱ་ལ། སྡོམ་པ་སྐྱེ་བའི་བར་ཆད་དུ་གསུངས་ལ། རབ་བྱུང་ལ་ཕྱིར་བཅོས་ལ་སོགས་པའི་གཉེན་པོ་ཡོད་པར་གསུངས་སྙམ་ན། ད་ཨ་ནི་དེ་འདྲ་ཡིན་ན་ད། མཚམས་མེད་པའི་ལས་བྱས་པའི་མི་བརྒྱ་དེ་ཚོ་ལ་སྡོམ་པ་སྐྱེ་བའི་བར་ཆད་དུ་གསུངས་འདུག་ག། ཨ་ནི་དཔེར་ན་རབ་བྱུང་གི་གཅིག་གིས་ནི་དཔེར་ན། ད་ག་རེ་ཟེར་དགོས་རེད། ད་དགེ་འདུན་འཁོར་ལོ་དབྱེན་བྱེད་པ་དང་། ད་དེ་བཞིན་གྱི་གཅིག་ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ཁྲག་འབྱིན་པ་ལ་སོགས་པ་དེ་འདྲས་བྱས་ན། ཨ་ནི་རབ་བྱུང་ལ་ཕྱིར་བཅོས་ལ་སོགས་པའི་གཉེན་པོ་ཡོད་པར་གསུངས་སྙམ་ན། ལྟུང་བ་སྟོབས་དང་ལྡན་པ་ལ་གཉེན་པོ་སྟོབས་ཆུང་བས་ནི་རབ་ཏུ། ལྟུང་བ་སྟོབས་དང་ལྡན་པ་ལ་གཉེན་པོ་སྟོབས་ཆུང་བས་ནི་རབ་ཏུ་བྱུང་བས་ཀྱང་འདག་མི་ནུས་ལ། གཉེན་པོ་སྟོབས་ཆེ་བས་ནི་གཉིས་ཆར་གྱིས་འཇོམས་ནུས་པ་འགལ་བ་མེད་པས་རབ་བྱུང་ལ་གཉེན་པོ་ཡོད་པ་ཙམ་ཁྱིམ་པ་ལ་ཡང་ཡོད་དེ་ཟེར། ད་དེ་སྤྱིར་དེ་འདྲའི་གསུངས་ན་ཡང་དེ་ལ་ཏན་ཏན་འགལ་ཡོད་མ་རེད། ད་སྤྱིར་བཏང་གི་ལྟུང་བ་དེ་དེ་ནི་ཉེས་པ་དེ་འཇོམས་ཐུབ་དང་མ་ཐུབ་ཟེར་མཁན་དེ་གང་ཟག་ཁོ་རང་གི་རྒྱུད་ལ་གཉེན་པོ་སྟོབས་དང་ལྡན་པ་ཅིག་ཡོད་དང་མེད་ལ་རག་ལས་པ་རེད། འོ་ད་རབ་བྱུང་གཅིག་གི་རྒྱུད་ལ་ལྟུང་བ་སྟོབས་ཆེན་ཅིག་བྱུང་ནས་དེ་ལ་ཁོ་རང་གི་གཉེན་པོ་སྟོབས་ཆེན་པོ་ཞིག་བསྟེན་མ་ཐུབ་ན་དེ་གཉེན་པོ་དེ་ལྟུང་བ་དེ་དག་ཐུབ་ཀྱི་མེད་པ་ཡིན་པ་རེད། ཨ་ནི་དཔེར་ན་གང་ཟག་མི་བརྒྱ་ད་བྱས་ན་མི་ཁྱིམ་ཡིན་ན་ཡང་ཨ་ནི་དེ་ཁོ་རང་གི་རྒྱུད་ལ་ཨ་ནི་གཉེན་པོ་སྟོབས་དང་ལྡན་པ་ཅིག་སྐྱེ་ཐུབ་ན་ཨ་ནི་དེ་ཡང་དེ་ནི་དེ་འཇོམས་ཐུབ་ཀྱི་རེད། དེ་ཡིན་དུས་མ་སྐྱེས་དགྲ་འགྱོད་པ་བསལ་བ་ལས། ད་དེ་མ་སྐྱེས་དགྲ་འགྱོད་པ་བསལ་བའི་མདོ་ལས། རྒྱལ་བུ་མ་སྐྱེས་དགྲས་ཕ་བསད་ཀྱང་མཐུན་པའི་ཕྱོགས་ལ་བཟོད་པ་ཐོབ་པ་ལྟ་བུའོ། ད་དེའི་དཔེར་ན། རྒྱལ་བུ་མ་སྐྱེས་དགྲས་ཕ་བསད་པའི་ལྟ་བུ་མཚམས་མེད་ཀྱི་ལས་བྱས་ནས་དེ་ནི་ཁོ་རང་གི་གཉེན་པོ་སྟོབས་ལྡན་བསྟེན་ཐུབ་པ་ལ་བརྟེན་ནས་མི་དགེ་བའི་ཆོས་ལ་བཟོད་པ་ཐོབ་པ་རེད་བ། གཉིས་པ་མི་བརྒྱ་ལ་མཚམས་མེད་ཀྱི་སྡོམ་པ་སྐྱེ་བའི་ཡང་བར་ཆད་དུ་མ་གྱུར་པ་འདུལ་བ་ཉིད་དུ་གསལ་བས། ད་སྤྱིར་བཏང་གི་མི་བརྒྱ་ལ་མཚམས་མེད་ཀྱི་སྡོམ་པ་སྐྱེ་བ། མཚམས་མེད་པའི་ལས་བསགས་ཡོད་ན་ཡང་དེ་སྡོམ་པ་སྐྱེ་བའི་བར་ཆད་དུ་མ་གྱུར་པ་འདུལ་བ་ཉིད་དུ་གསལ། ད་ཁ་སང་གོང་དུ་གླེང་གཞི་དེ་འདྲ་བྱུང་སོང་བ། ཕ་མ་བསད་དེ་ནས་རབ་ཏུ་བྱུང་། ཨ་ནི་ད་དེ་ནི་ཁོ་རང་གི་ཡང་བས་གཅིག་ཕ་སངས་རྒྱས་ཀྱིས་འདིར་མ་འདུག་གསུངས་དུས་དེ་ནི་བས་གཞན་དག་ལ་ཕྱིན་ནས་ཨ་ནི་རང་ཉིད་བས་གཅིག་ད་སྡེ་སྣོད་ལ་མཁས་པར་བྱས་ནས་ཨ་ནི་མི་གཞན་ལ་ཆོས་བསྟན་ཡ་ལ་སོགས་པ་དེ་འདྲས་བྱས། ཨ་ནི་མཐར་ཨ་ནི་ཅིག་ངན་སོང་ལ་སྐྱེས། དེ་ནི་ངན་སོང་ནས་སྐད་ཅིག་དེ་ཉིད་ལ་ཐར་ནས་དེ་ནི་ཡང་ཅིག་སླར་ལྷ་ཡི་ལུས་རྟེན་དུ་སྐྱེས་པ་ལ་སོགས་པ་དེ་འདྲས་ཁ་སང་གོང་དུ་གསུངས་འདུག་བ། ད་འདི་ཚོ་གཤམ་ལ་འདུལ་བའི་ཚོམས་ཀྱི་གླེང་གཞི་ནང་ལས་གསལ་པོ་ཡོང་གི་འདུག་དེ་ལྟར་ན་སྡིག་པ་དང་ལྟུང་བ་མིང་གི་རྣམ་གྲངས་ཡི་གེ་འབྲུ་མ་གཏོགས་པ་དོན་ལ་ཐ་དད་མེད་པ་གཅིག་པ་ཡིན་གསུངས། འོ་ད་དེ་ཡིན་དུས་སྡིག་ལྟུང་ཟེར་མཁན་དེ་ཐ་སྙད་ཀྱི་བརྗོད་ཚུལ་མི་འདྲ་བ་ཙམ་རེད། ཨ་ནི་དེ་རེད་མ་གཏོགས་གཅིག་གི་དོན་དུ་ཁོ་རང་གི་གཤིས་ཀྱི་མི་དགེ་བ་ཡིན་པའི་ཐོག་ནས་ཨ་ནི་གཅིག་པ་ཆགས་ཀྱི་ཡོད་རེད་ཟེར་ནས་གསུངས་པ་ཡིན་པ་འདྲ། ད་རྡོ་རྗེའི་གསུང་13པ་དེ། སྤྱིར་བཀག་པ་ཐམས་ཅད་ཡེ་བཀག། སྣང་བ་ཐམས་ཅད་ཡེ་སྣང་ཡིན་བྱ་བ་འདི་ཞུ། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་འབྲང་གི་སྲས་རྣམས་ལ་དཔྱད་པ་མཛད། དཔྱད་པ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཐ་དད་པས། བཅའ་གཞི་ལུང་མ་བསྟན་ཡིན་ཏེ། བཅའ་གཞི་ལུང་མ་བསྟན་ཡིན་ཏེ། རྐྱེན་ལ་ལྟོས་ཏེ་སྣང་བ་དང་བཅས་པ། རྐྱེན་ལ་ལྟོས་ཏེ་དུས་ནམ་ཡང་སྣང་བ་མེད་པ། རྐྱེན་ལ་ལྟོས་ཏེ་སྣང་བ་དང་བཅས་པ། རྐྱེན་ལ་ལྟོས་ཏེ་དུས་ནམ་ཡང་སྣང་བ་མེད་པ་རང་བཞིན་མི་དགེ་བ་ཡིན། དཔྱད་པ་ལ་དགག་བྱས་ཀྱང་སྣང་བའི་ཚེ་ཉེས་དམིགས་ཡིན་ཏེ། ནད་པ་ལ་ནི་ཆང་མ་གཏོགས་པ་དཔྱད་པ་མཐའ་དག་ཀྱང་སྣང་ངོ་ཞེས་གསུངས་ལ། སྣང་བའི་རྐྱེན་དང་ལྡན་ན་ཕྱི་དྲོ་ཁ་ཟས་ལ་སོགས་པ་བཀག་པ་རྣམས་ཀྱང་སྣང་བ་དང་། འཕགས་པ་ཤཱ་རིའི་བུ་བཙུན་མོ་དམ་པ། དཔལ་ལྡན་མོ་ལ་ཉི་མ་འདས་ཀྱི་བར་དུ་ཆོས་བསྟན་པ་ལ་བཅོམ་ལྡན་འདས་ཀྱིས་ཉེས་དམིགས་དུ་གསུངས་པ་དང་། བྲེད་ཅིང་གྱུར་པའི་སེམས་ཀྱིས། བྲེད་ཅིང་གྱུར་པའི་སེམས་ཀྱིས་ཡུལ་བུད་མེད་ལ་ད་དྲན་པ་མ་ཡིན་པ་དང་ཤེས་བཞིན་བསྟེན་མ་ཐུབ་པར་བ་བྲེད་ཅིང་ཉོན་མོངས་པར་གྱུར་པའི་སེམས་ཀྱིས་ཡུལ་བུད་མེད་ལ་རེག་པ་དེ་བཀག་པ་ལ། བུད་མེད་ཆུས་ཁྱེར་བ་ལ་ས་དང་བོང་བའི་འདུ་ཤེས་བསྐྱེད་ལ། སྐྲ་དང་ལན་བུ་ལ་བཟུང་སྟེ་དབྱུང་བར་བྱ་ཞེས་རེག་པར་གནང་བས། གནང་བཀག་ཉི་མ་ཤར་བ་འདྲ་ཟེར་ནས། དང་པོ་བཀག་པ་དེ་ཕྱིས་རྐྱེན་ལ་ལྟོས་ཏེ་གནང་བར་འདོད་པ་ལ། འདིར་ཞལ་སྔ་ནས་ཟེར། ད་སྤྱིར་བཏང་གི་བཞེད་ཚུལ་ཁ་ཅིག་ལ་སྤྱིར་བཏང་ང་རང་ཚོ་འདུལ་བའི་མ་ད་དེ་གའི་མ་གཟིགས་ཡོང་དུས་རྩ་ནས་ཨེ་ནི་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀག་བཞག་པ་དེ་འདྲས་ལ་ཡང་དམིགས་བསལ་གྱི་ཁོ་རང་ལ་ཡང་དམིགས་བསལ་གྱི་དེ་གསུང་མ་ཐུབ་པ་དང་། ཡང་ན་དེ་འདྲས་ཅིག་དེ་ལ་ཡང་དམིགས་བསལ་གྱི་དཔེར་ན་ནད་པ་ལྟ་བུ་ཅིག་ལ་ཡིན་ན། ཨ་ནི་ནད་པ་ཁོ་རང་གིས་ཐོག་མར་ཕྱི་དྲོ་ཁ་ཟས་ཟ་མ་སོགས་པ་འདི་ད་རབ་ཏུ་བྱུང་བ་དང་དགེ་ཚུལ་སློང་ལ་བཀག་བཞིན་ཡོད་རེད་དེ། ཡིན་ནའི་ནད་པ་ཁོ་རང་ཅིག་གཟུགས་པོ་སྐྱོ་པོ་ཆགས་པ་དང་། ཨ་ནི་ལྷག་པར་དུ་རླུང་གི་ནད་ཆེན་པོ་ཡོད་པ་དེ་ཚོ་ལ་དེ་ནི་ཅིག་ཕྱི་དྲོ་ཁ་ཟས་ལ་སོགས་པ་དེ་འདྲའི་ཡང་དེ་ནི་ད་ཁོ་རང་གཏན་ནས་ཟ་ཆོག་པ་དེ་འདྲའི་ཅིག་གནང་བའི་དུས་སྐབས་ཡིན་ནའི་ཡོད་པ་ཡིན་པ་དང་། ཨ་ནི་ཅིག་སྤྱིར་བཏང་གི་རབ་ཏུ་བྱུང་བའི་བུད་མེད་ཀྱི་ལུས་ལ་རེག་མི་ཆོག་པ་ཡིན་པ་ལ། ཡང་བུད་མེད་ཅིག་ཆུས་ཁྱེར་བ་ལ་སོགས་པ་དེ་འདྲའི་གི་སྐབས་ལ་རེག་ཆོག་གི་ཡོད་པ་དེ་འདྲའི་གི་ད་གནང་བ་ཡོད་རེད་བ། དེ་འདྲ་ཡིན་དུས་གནང་བཀག་དེ་ད་ཅིག་ཉི་མ་ཤར་བ་དང་ཉི་མ་བཞུད་པ་ནང་བཞིན་གྱི་ད་ཅིག་སྐབས་རེ་གནང་བ་དེ་སྐབས་རེ་བཀག་པ་དེ་འདྲ་ཡོད་རེད་ཟེར་བྱས་ནས། གནང་བཀག་དེ་དེ་འདྲའི་གི་ད་རྐྱེན་ལ་ལྟོས་པ་ཅིག་རེད་ཟེར་བྱས་ནས་གསུང་མཁན་ཁག་ཅིག་ཡོད་རེད་གསུངས་པ་འདྲ། ད་འདུལ་འཛིན་པ་ཁག་ཅིག་གིས་བཞེད་པ་དེ་འདྲ་ཡོད་པ་འདྲ། ད་སྤྱིར་ཞལ་སྔ་ནས་ཟེར། སྤྱིར་འཁོར་འདས་ཀྱི་གཤིས་དགེ་མི་དགེ་གཉིས་སུ་ཡོད་ལ་ཟེར། ད་ཅིག་འཁོར་བ་ཡིན་ནའི་འདྲ། མྱ་ངན་ལས་འདས་པ་ཡིན་ནའི་འདྲ། འཁོར་འདས་ཀྱི་གཤིས་ཁོ་རང་ལ་དེ་ནི་དགེ་བ་གང་ཡིན། དགེ་བ་ཡིན་པ་གཅིག་དང་མི་དགེ་བ་ཡིན་པ་དེ་འདྲའི་ཁོ་རང་འཁོར་འདས་ཀྱི་གཤིས་ལ་ཡང་དགེ་མི་དགེ་གཉིས་སུ་ཡོད་རེད་ཟེར། རྟེན་འབྲེལ་གྱི་ཁོ་རའི་གཤིས་ལ། ཆོས་ཐམས་ཅད་གནས་དང་གནས་མ་ཡིན་པ། མཁྱེན་པའི་ཡེ་ཤེས་ལས་མི་འདའ་བ་དང་གཅིག་ད་འདི་ཚོ་ཁ་སང་གོང་དུ་སྒྲུབ་བྱེད་མང་པོ་འདི་གསུངས་ཚར་རེད། དེ་ཡིན་དུས། སངས་རྒྱས་ཀྱི་དེ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཡོད་རེད་བ། མི་དགེ་བ་དང་རྗེས་སུ་འབྲེལ་བའི་ལས་ལ་སྡུག་བསྔལ་འབྱུང་བར་ངེས་ལ། དགེ་བ་དང་རྗེས་སུ་འབྲེལ་བའི་ལས་ལ་བདེ་བ་འབྱུང་བ་ཉིད། བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ལ་བུ་བཞིན་དུ་ཐུགས་བརྩེ་བས་བུ་བཞིན་དགོངས་ཀྱང་། འཇུག་ལྡོག་གི་ཚུལ་ཁྲིམས་འདི་ལ་མ་ཞུགས་ན། ད་འཇུག་ལྡོག་དེ་ནི་དགག་བྱ་དང་སྒྲུབ་བྱེད་ད་རེད་བ། དེ་འདྲས་ཀྱི་དེ་འཇུག་ལྡོག་གི་ཚུལ་ཁྲིམས་འདི་ལ་མ་ཞུགས་ན། སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པའི་ཐབས་གཞན་མེད་པ་དང་། རྒྱུ་མཚན་གསུམ་པོ་འདིའི་གནད་ཀྱིས་ཡེ་བཀག་ཡེ་གནང་དུ་མི་ཡོང་ཁ་མེད་པས་ཟེར། ད་དེའི་རྒྱུ་མཚན་གསུམ་པོ་དེ་ལ་བརྟེན་ནས། ད་སྤྱིར་བཏང་གི་གཤིས་ཁོ་རང་རང་ལ་དགེ་མི་དགེ་གཉིས་ཡོད་པ་དེ་ཁོ་རང་གཤིས་ཀྱི་གནས་སྐབས་གནས་ཚུལ་ཡིན་པ་གཅིག་བྱས། དེའི་གཤིས་ཀྱི་གནས་ཚུལ་དེ་ཇི་ལྟ་བ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་བ་ལ་དགེ་བ་ཡིན་པ། མི་དགེ་བ་ལ་མི་དགེ་བ་ཡིན་པ། འོ་དེ་འདྲས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱིས་དེ་ནི་ད་སངས་རྒྱས་ཀྱི་ད་སྟོབས་བཅུ་མངའ་བ་ཡིན་དུས་དེ་ཡེ་ཤེས་ཀྱི་གཟིགས་པ་དེ་གཅིག་བྱས་ནས་རེད་བ། ད་བཅོམ་ལྡན་འདས་ཀྱིས་རྗེས་འཇུག་གི་སློབ་མ་རྣམས་ལ་ཡང་དེ་ནི་འཇུག་ལྡོག་ཚུལ་ཁྲིམས་ཀྱི་བསླབ་པ་བསྟན་ཡག་དེ་རྒྱུ་མཚན་ག་རེ་རེད་ཟེར་ན། འདིའི་དགག་སྒྲུབ་ཀྱི་བསླབ་པ་འདི་འདྲས་ཅིག་མ་བསྟན་པ་ཡིན་ན། དེ་ནི་མཐར་ང་རང་ཚོ་དཔེར་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་སྐྱོན་སྤངས་ཡོན་ཏན་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྐྱོན་སྤང་བ་དང་ཡོན་ཏན་སྒྲུབ་པའི་ཐབས་གཞན་མེད་པས་ན། རྒྱུ་མཚན་གསུམ་པོ་འདིའི་གནད་ཀྱིས་དེ་ནི་ཡེ་བཀག་དང་ཡེ་གནང་ཟེར་མཁན་དེ་ད་མི་ཡོང་ཁ་མེད་རེད། ད་དེ་ཡིན་དུས་སྤྱིར་བཏང་གི་ཡེ་བཀག་ཡེ་གནང་ཟེར་ཡ་དེ་འདི་གསུང་གི་ཡོད་ས་རེད། དཔེར་ན་དགེ་བ། གཤིས་ཀྱི་དགེ་བ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡེ་ནས་གནང་གནང་བ་རེད་ཟེར། དེ་སངས་རྒྱས་ཀྱིས་དེ་ནི་བཀག་བཞག་པ་གང་ཡོད་མ་རེད། ད་ཡིན་ན་ཡང་གཤིས་ཀྱི་མི་དགེ་བ་ཡིན་པ་དེ་ཡེ་ནས་བཀག་པ་ཅིག་རེད་མ་གཏོགས་ཅིག་གིས་ཡེ་ནས་གནང་བཞག་པ་ཅིག་ཡོད་མ་རེད། འོ་ད་དེ་འདྲའི་ཅིག་གི་དགོངས་པའི་ཐོག་ནས་བཞེས་ཀྱི་ཡོད་ས་རེད། གདུལ་བྱའི་བློ་དང་སྦྱར་ནས་དེ་དང་འཚམས་པའི་བསླབ་པ་བཅས་ནས་གནང་བཀག་རིམ་པར་མཛད་དེ། ད་ཡང་ན་སངས་རྒྱས་ཀྱིས་སྐབས་རེ་གནང་གི་ཡོད་པའི་བཟོ་རེད། སྐབས་རེ་དགག་གི་ཡོད་པའི་བཟོ་རེད་པོ། དེ་རེད། ག་རེ་རེད་ཟེར་ན། དེ་ཁོ་རང་གཤིས་ཁོ་རའི་སྒང་ལ་ཡང་དགེ་མི་དགེ་ལ་འགྱུར་འགྲོ་གི་ཡོད་པ་དང་གཏན་མ་འཁེལ་བསྡད་པའི་བཟོ་རེ་བྱས་ནས་དེ་འདྲས་ཀྱི་གསུངས་པ་མ་རེད། ད་དེ་ཡིན་དུས་གདུལ་བྱ་སོ་སོ་སེམས་ཅན་གྱི་བློ་དང་འཚམས་པ་ཅིག་སངས་རྒྱས་ཀྱིས་སེམས་ཅན་ལམ་ལ་བཀྲི་བའི་ཆེད་དུ་བློ་དང་འཚམས་པ་ཅིག་ཡིན་དུས། དེ་ནི་དཔེར་ན་བཀག་པ་དང་བཅས་པ་དང་དེ་འདི་གའི་ཐམས་ཅད་ཀྱང་དེ་ནི་རིམ་པ་བཞིན་དུ་གནང་གི་ཡོད་རེད། དཔེར་ན་མ་མཛངས་མས་བུ་གསོ་བའམ་ཟེར་ནས། དེ་ནི་ཨ་མ་སྤུ་གུ་གསོ་སྐྱོང་བྱེད་མཁས་པོ་དེ་ཚོ་ཡིན་ནི་མ་ བུ་གསོ་བའི་སྐབས་ལྟ་བུ་རེད་ཟེར། ད་གཅིག་དཔེར་ན་སྤུ་གུ་གསོ་བའི་སྐབས་ལས་དེ་ནི་སྤུ་གུ་དེ་ལས་སྤུ་གུ་ཐོག་མ་ཆུང་ཆུང་སྐབས་ལ་ཡང་གསོ་སྐྱོང་བྱེད་སྟངས། ཨ་ནི་དེ་ནས་གང་ལ་གང་འཚམ་ཡང་ཅིག་གོམ་པ་རྒྱག་ཐུབ་ལ་མ་ཐུབ་ནས་གསོ་སྐྱོང་བྱེད་སྟངས། ཨ་ནི་དེ་ནས་ཡང་ཅིག་གོམ་པ་བརྒྱབ་ནས་གསོ་སྐྱོང་བྱེད་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་ཡང་ཅིག་གནང་བཀག་གི་རིམ་པ་མང་པོ་ཅིག་གསུངས་ཡ་རྒྱུ་མཚན་དེ་གདུལ་བྱ་ཐམས་ཅད་ཡང་ལམ་ལ་དྲངས་པའི་ཆེད་དུ་དེ་གསུངས་པ་རེད་ཟེར། ད་དེ་སྨན་པ་མཁས་པས་ནད་བཅོས་པའམ། རྒྱལ་པོ་མཁས་པས་ཁྲིམས་བཅའ་བ་བཞིན་དུ་མཛད་པ་འདི་ནི་ཡོད་ཀྱི་ཟེར། ད་འདི་ཡོད་རེད་ཟེར། འོ་དེ་འདྲའི་གི་གནང་བཀག་གསུངས་བཞག་པ་ཡོད་རེད་གསུངས་པ་རེད་མ་གཏོགས། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བཀག་ཁྱོན་ནས་གསུངས་ཡོད་མ་རེད་ཟེར་ཡག་གི་དེ་བཤད་ཀྱི་ཞིག་དེ་གསུངས་ཡོད་མ་རེད། དེ་ཡིན་དུས་ལས་དང་པོ་བ་ལྟ་བུ་ལ་བཀག་པ་དེ་ཕྱིས་གནང་བར་འགྱུར་བ་ནི་མེད་དོ། ཚུལ་ཇི་ལྟ་བུ་ཡིན་ན། འཕགས་པ་ཤཱ་རིའི་བུས་ཁྱི་རྐུན་རྐང་པ་ཆག་པ་ལ་ལྷུང་བཟེད་ཀྱི་ལྷག་མ་བྱིན་ནས་འདྲིས་པར་བྱས་པས་ཁྱི་དེ་དད་པ་ཐོབ་སྟེ། སེམས་དགའ་བས་མཚམས་སྦྱར་ནས་ཚེའི་དུས་བྱས་ཏེ་མིར་སྐྱེས། རབ་ཏུ་བྱུང་ནས་དགྲ་བཅོམ་པ་ཐོབ་སྟེ། ཁྱི་དེས་འཕགས་པ་ལ་མ་དད་པ་སྤོང་ཞིང་། དང་པོ་ལ་འཇུག་པ་ཡན་ཆད་སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དུ། ཤེས་བྱའི་སྒྲིབ་པ་སྤངས་པ་མན་ཆད་གནང་བཀག་གཉིས་ཀྱི་ཚུལ་ལས་མི་འདའ་སྟེ་ཟེར། ད་དཔེར་ན་སངས་རྒྱས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨེ་ནི་པའི་བར་དུ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་དེ་ཐམས་ཅད་ཀྱང་དེ་ནི་གནང་བཀག་གི་རིམ་པ་གཉིས། ཨེ་ནི་གཤིས་ཀྱི་དགེ་བ་དེ་གས་དེ་སྒྲུབ། གཤིས་ཀྱི་མི་དགེ་བ་དེ་གས་དེ་སྤང་། དེའི་གནང་བཀག་གི་ཚུལ་དེ་ལས་འདས་ཡོད་མ་རེད། དེ་བཞིན་གཤེགས་པས་གཉིས་སུ་མི་གསུངས་པའི་ཕྱིར། དང་པོ་བཀག་པ་དེ་ཕྱིས་ཀྱང་བཀག་སྟེ་གནང་བ་མེད་ལ། དང་པོ་ད་གཤིས་ཀྱི་མི་དགེ་བ་ཡིན་པ་བཀག་བཞག་པ་དེ་རྗེས་སུ་ཨེ་ནི་གནང་བཞག་པའི་གེ་ཡོད་མ་རེད། དང་པོ་གཤིས་ཀྱི་དགེ་བ་ཡིན་པ་གནང་བཞག་པ་དེ་ཕྱིས་ཀྱང་ཨེ་ནི་གནང་བ་དེ་ལ་བཀག་བཞག་པའི་གེ་ཡོད་མ་རེད། ཡིན་པས་ནད་པ་ལ་དང་པོ་བརྟག་པར་གསུངས་ཏེ། སེམས་ཉོན་མོངས་པའི་རྗེས་སུ་འབྲངས་པ་མ་ཡིན་པ། ད་དཔེར་ན་ནད་པ་གཅིག་ལ་ཆ་མཚོན་ནས་བཤད་ནས་ནད་པ་གཅིག་གིས་ཕྱི་དྲོ་ཁ་ཟས་ཟ་དགོས་ཀྱི་ཡོད་པ་ཡིན་ན། དང་པོ་སེམས་ཉོན་མོངས་པའི་རྗེས་སུ་འབྲངས་པ་མ་ཡིན་པ་ཟེར། ད་ཅིག་ཟས་ཀྱི་རོ་ལ་ཆགས་པ་དང་སྲེད་པ་ལ་སོགས་པ་དེ་འདྲས་ཀྱི་ནི་འདོད་ཆགས་ཀྱི་ཆགས་སེམས་ཀྱི་གཞན་དབང་དུ་གྱུར་པ་ལྟ་བུ་ད་དེ་འདྲས་མ་ཡིན་པར་བ། ཕྱི་དྲོ་ཁ་ཟས་དེ་ལ་མ་ཆགས་པར། ནད་དེ་གསོ་བའི་མཐུན་རྐྱེན་དུ་འགྲོ་ཞིང་། སྨན་ལྟ་བུར་འདུ་ཤེས་ཡོད་ན་ཉེས་པ་མེད་ལ་ཟེར་བ། ད་དེ་ཡིན་དུས་ཁོ་རང་དགེ་སློང་ནད་པ་དེས་ཟས་ཟོས་པའི་སྐབས་ལས་ཐོག་མར་ཟས་ཀྱི་རོ་ལ་ཆགས་ནས་ཟོས་པ་མ་ཡིན་པ། ད་འདི་ང་རང་གི་ནད་གསོ་བའི་སྨན་ལྟ་བུ་ཅིག་ཡིན། སྨན་གྱི་འདུ་ཤེས་བྱས་ནས་བཞེས་པ་ཡིན་ན་ཨ་ནི་ཁོ་ཉེས་པ་དེ་མེད་པ་རེད་གསུངས་རེད། འདུ་ཤེས་ཡོད་ན་ཉེས་པ་མེད་ལ། ད་འདི་ཡིན་དུས་ཁ་སང་གོང་དུ་ལྟུང་བ་མཐའ་དག་ལ་ནི་འདུ་ཤེས་གཙོ་ཟེར་ཡ་ཅིག་གོང་དུ་གསུངས་པ་དེ་གཅིག་པ་རེད། དེ་ཡིན་དུས་གཙོ་ཆེ་ཤོས་དེ་སེམས་ཀྱི་འདུ་ཤེས་ཀྱི་སྒང་ནས་འགྲོ་གི་འདུག་བ། དེ་ལྟ་བུའི་བསམ་པ་དང་མི་ལྡན་ན་གནང་བ་མེད་པར་གསུངས་སོ་ཟེར་བ། ད་དགེ་སློང་རང་སོ་སོ་ཨེ་ནི་ཅིག་ད་སེམས་ལ་ཡ་དེ་ནི་ཟས་ཀྱི་རོ་ལ་སྲེད་ཅིང་ཆགས་པ། ད་དེ་འདྲས་བྱས་ཨེ་ནི་སྟོན་པས་བཅས་པ་ལ་སྣང་མེད་དུ་བསྐྱུར། ཨེ་ནི་ཅིག་ན་ཚ་ལ་ཁ་བཏགས་བྱས་ཟས་པ་དེ་འདྲ་ཡིན་ན་དེ་ལ་གནང་བཞག་པ་གང་ཡང་ཡོད་མ་རེད་ཟེར། དེ་ཡིན་དུས་གཙོ་བོ་ཁོ་རང་གི་བསམ་པའི་བསམ་ཚུལ་དེ་ལས་ཅིག་ཤེས་པར་བྱེད་དགོས་ཀྱི་རེད་གསུང་གི་ཡོད་ས་རེད། གཉིས་པ་འཕགས་པ་ཤཱ་རིའི་བུས་བཙུན་མོ་དམ་པ་དཔལ་ལྡན་མ་ལ་ཉི་མ་འདས་ཀྱི་བར་དུ་ཆོས་བསྟན་པ་དེ་ལ་སེམས་ཀྱང་ཉོན་མོངས་པ་མེད་པས་དགེ། ལས་ཀྱང་ལུས་ངག་ཡིད་གསུམ་ཆོས་སུ་སོང་བས་དགེ། འབྲས་བུ་ཡང་བཙུན་མོ་དམ་པ་དཔལ་ལྡན་མོས་བདེན་པ་མཐོང་བས་དགེ་སྟེ། ཉོན་མོངས་པའི་སེམས་དང་མ་འདྲེས་ཤིང་ཐོག་མཐའ་བར་གསུམ་དུ་དགེ་བས་གནང་བ་ཡིན། འོ་ད་དེ་ཡིན་དུས་དཔེར་ན། འཕགས་སྤྱིར་བཏང་གི་ཨེ་ནི་དགེ་སློང་གིས་ད་མ་གོས་ཉི་མ་ནུབ་པ་དང་ཟེར་ཏེ་ནི་དགེ་སློང་མ་ལ་སོགས་པ་དེ་འདྲས་ལ་ཆོས་སྟོན་པ་ཡིན་ནའི་དེ་ནི་ཉི་མ་ནུབ་ནས་ཆོས་བསྟན་མ་ཆོག་པ་དེ་འདྲས་གསུངས་ཡོད་རེད་བ། རེད། དེ་ཡིན་ན་ཡང་དཔེར་ན་ད་ཤཱ་རིའི་བུ་གིས་ཨེ་ནི་རྒྱལ་པོ་བཙུན་མོ་དཔལ་ལྡན་མ་ལ་ཡ་དེ་ནི་མཚན་མོ་ཆོས་བསྟན་པ་དེ་ཨེ་ནི་བཀག་ཡོད་མ་རེད། དེ་མ་བཀག་ཡ་དེ་ག་རེ་ཟེར་ན་ཨེ་ནི་ཁོ་ཐོག་མཐའ་བར་གསུམ་དུ་དགེ་བ་རེད། ཐོག་མར་དགེ་བ་རེད་དེ་སེམས་ཉོན་མོངས་པའི་ཀུན་སློང་གི་ཐོག་ནས་ཨེ་ནི་ཁོ་གཉིས་དེ་མཚན་མོ་ཆོས་གཅིག་གིས་ཆོས་གསུངས་པ་དང་གཅིག་གིས་ཆོས་ཉན་པ་ཡོད་མ་རེད། ཨེ་ནི་གཉིས་པ་ཅིག་བར་དུ་ཡིན་ནི་ཐམས་ཅད་ལུས་ངག་ཡིད་གསུམ་ཐམས་ཅད་ཆོས་དང་མཐུན་པ་ཅིག་མ་གཏོགས་ཆོས་དང་འགལ་བ་དེ་འདྲ་གི་བྱས་ཡོད་མ་རེད། ཨེ་ནི་མཐར་ཡིན་ན་ཡང་དཔེར་ན་བཙུན་མོ་དཔལ་ལྡན་མ་དེས་ཨེ་ནི་བདེན་པ་མཐོང་ནས་དེ་འདྲའི་གི་ནི་བདེན་པ་མཐོང་བས་ད་དེ་འདྲའི་གི་འབྲས་བུ་ཐོབ་པ་རེད་བ། དེ་འདྲའི་ཡིན་དུས་དེ་ལྟ་བུ་དེ་ཚོ་དེ་དགེ་བ་ཡིན་དུས་ཙང་ནས་དེ་ལ་བཀག་ཡོད་མ་རེད་གསུངས་པ་རེད། དེ་བས་ན་སྤྱིར་ལྟུང་བ་སྐྱེད་པར་བྱེད་པ་ལ་བཞི། ད་ལྟུང་བ་སྐྱེད་པར་བྱེད་པའི་གཞི། ཨ་ནི་དེ་བཞིན་བསམ་པ་སྦྱོར་བ་མཐར་ཐུག་གི་ཡན་ལག་བཞི་ཚང་དགོས་པ་ལས། དེ་བཞི་གང་རུང་ཅིག་མ་ཚང་ན་དེའི་ངོས་ནས་གནང་ཞེས་གསུངས་ན། གོང་མ་ དེ་ལྟ་བུ་ལ་སྣང་བ་ནི་ལྟ་སྨོས་ཀྱང་ཅི་དགོས་ཟེར། ད་སྤྱིར་བཏང་གི་ལྟུང་བ་དེ་ལ་ཡང་གཞི་གསུམ་སྦྱོར་བ་མཐར་ཐུག་ཐམས་ཅད་ཚང་ན་ཨེ་ནི་ལྟུང་བ་དེ་ཆ་ཚང་གི་ཅིག་ཆགས་ཀྱི་ཡོད་རེད་བ། ལྟུང་བ་རང་བྱས། ཨེ་ནི་གཞི་གསུམ་སྦྱོར་བ་དེའི་ནང་ནས་གང་རུང་ཅིག་མ་ཚང་བ་ཡིན་ན་ཨེ་ནི་ལྟུང་བ་དེ་ཆ་ཚང་གི་ལྟུང་བ་ཅིག་ཆགས་ཀྱི་མེད་པ་རེད། དེ་ཡིན་དུས་ཨེ་ནི་དེ་འདྲས་ཡིན་ན། ད་ཅིག་གཞི་གསུམ་སྦྱོར་བ་དེ་འདྲ་ལ་ཡང་ཞིབ་ཕྲའི་དབྱེ་བ་ཕྱེ་དགོས་པ་དེ་འདྲ་ཡོད་དུས་ཨེ་ནི་གོང་གི་གནས་ཚུལ་དེ་ཚོ་ལ་ཨེ་ནི་བཤད་དགོས་ཡ་མི་འདུག་གསུངས་པ་ཡིན་པ་འདྲ། གསུམ་པ་ཡུལ་བུད་མེད་ལ་ཆགས་སེམས་ཀྱིས་རེག་པ་དགག་པ་ལ། བུད་མེད་ཆུས་ཁྱེར་བ་ལ་ས་འོག་འཕོ་བའི་འདུ་ཤེས་སྐྱེས་པ་སྡོམ་པར་བྱ་གསུངས་པ་ནི། དང་པོ་ཡང་ཆགས་སེམས་ཀྱིས་ཡུལ་བུད་མེད་ལ་རེག་པ་ནི་གནང་བ་མེད་ལ། ཕྱིས་ཀྱང་ཆགས་སེམས་ཀྱིས་བུད་མེད་ལ་རེག་པ་གནང་བ་མེད་དོ། དང་པོ་ཡང་ས་དང་བོང་བ་ལ་རེག་པའི་འདུ་ཤེས་དགག་པ་མེད་ལ། ཕྱིས་ཀྱང་ས་དང་བོང་བའི་འདུ་ཤེས་ཀྱིས་རེག་པ་དགག་པས། ས་དང་བོང་བའི་འདུ་ཤེས་སྐྱེས་པས་དབྱུང་གསུངས་པ་ལས། ཆགས་སེམས་སྐྱེས་ཀྱང་དབྱུང་གསུངས་པ་མེད་པས་གནང་བཀག་གི་བྱེ་བྲག་ཐམས་ཅད་ཚུལ་དེས་འགྲེ་ཟེར། ད་འོ་ད་སྤྱིར་བཏང་གི་ང་རང་ཚོ་ཁ་སང་གོང་དུ་མང་པོ་གསུངས་ཚར་འདུག་བ། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བསྐྱེད་ལས་ནི་མི་དགེ་བ། མ་ཆགས་མི་སྡང་གཏི་མུག་མེད། དེ་བསྐྱེད་ལས་ནི་དགེ་བ་ཡིན། བྱེད་དུས་ཙང་ནས་སྤྱིར་བཏང་གི་ང་རང་ཚོ་ཀུན་སློང་ལ་རག་ལས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་གསུང་གི་ཡོད་ས་རེད། དེ་ལྟར་བཤེས་ཀྱི་སྐྱེ་བ་གང་ཡིན་པ་དེ་ནི་དུག་གསུམ་ཡིན་པས་ནམ་ཡང་གནང་བ་མེད་དེ་ཟེར། ད་འདི་གསུངས་འདུག་སློབ་དཔོན་འཕགས་པས། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བསྐྱེད་ལས་ནི་མི་དགེ་བ་ཞེས་དང་། སོ་སོ་ཐར་པའི་མདོ་ལས། སྡིག་པ་ཅི་ཡང་མི་བྱ་སྟེ། ཞེས་གསུངས་པས་ནམ་ཡང་གནང་བའི་སྐབས་མེད། བྱས་ཙང་བཤེས་ཀྱི་དགེ་བ་གང་ཡིན་པ་དེ་ནི་དུག་གསུམ་མེད་པ་ཡིན་པས། ད་བཤེས་ཀྱི་དགེ་མི་དགེ་ཟེར་མཁན་དེ་ག་རེ། བསམ་པ་ཀུན་སློང་གི་ཐོག་ནས་བཤད་པ་ཡིན་ན། ད་ཨེ་ནི་བཤེས་ཀྱི་མི་དགེ་བ་དེ་གས་དེ་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་གྱིས་ཀུན་ནས་བསླངས་པ་དེ་ཆགས་ཀྱི་ཡོད་ཡིན་རེད། ཨེ་ནི་བཤེས་ཀྱི་དགེ་བ་དེ་ག་རེ་ལ་ངོས་འཛིན་དགོས་རེད་ཟེར་ན། མ་ཆགས་མི་སྡང་གཏི་མུག་མེད་པ་དེ་ལ་ཡང་ངོས་འཛིན་དགོས་ཀྱི་རེད། དེ་ནི་གཅིག་ཁོ་རང་གི་སྦྱོར་བའི་ངོས་ནས་བཤད་པ་ཡིན་ན། སྡིག་པའི་ལས་ཐམས་ཅད་ནི་བཤེས་ཀྱི་མི་དགེ་བ་ཡིན་པ་རེད། ཨེ་ནི་དགེ་བའི་ལས་ཐམས་ཅད་ནི་བཤེས་ཀྱི་དགེ་བ་ཡིན་པ་རེད་བ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་སྡིག་པ་ཅི་ཡང་མི་བྱ་སྟེ་ཞེས་གསུངས་པ་རེད། སློབ་དཔོན་འཕགས་པས་མ་ཆགས་ཞེ་སྡང་གཏི་མུག་མེད། དེ་བསྐྱེད་ལས་ནི་དགེ་བའོ་ཅེས་དང་། དེ་བཞིན་སོ་ཐར་གྱི་མདོ་ལས། དགེ་བ་ཕུན་སུམ་ཚོགས་པར་བྱེད། ཅེས་གསུངས་པས་ནམ་ཡང་བཀག་པའི་སྐབས་མེད་དོ་ཟེར། ད་དུས་ནམ་ཡང་ད་ནི་ཅིག་དགེ་བ་བཀག་བཞག་པ་ཅིག་ཡོད་མ་རེད་ལ། མི་དགེ་བ་གནང་བཞག་པ་ཅིག་ག་དུས་ཡིན་ནའི་ཡོད་མ་རེད། བཤེས་ཀྱི་དགེ་མི་དགེ་གཉིས་ཀྱི་སྒྲོ་འདོགས་ལ། འདིར་རྩ་བའི་ཚིག་གཉིས་ཏེ། འཇིག་རྟེན་མགོན་པོ་དཔོན་མཛངས་བེར་ལ་གདམས་པ་ལས། ད་དཔོན་མཛངས་བེར་ཟེར་མཁན་ཅིག་ད་འཇིག་རྟེན་མགོན་པོ་སློབ་མ་ཅིག་ཡོད་པ་འདྲ། དེ་ལ་ཡང་དེ་ནི་འཇིག་རྟེན་མགོན་པོས་གསུངས་པ་དེ་ལ། སེམས་ཉོན་མོངས་པ་ཅན། སེམས་ཉོན་མོངས་པ་ཅན་ཡིན་ཞིང་ལས་མི་དགེ་བ་ཡིན་ལ། འབྲས་བུ་གནས་སྐབས་མཐར་ཐུག་ཐམས་ཅད་དུ་རང་གཞན་ལ་གནོད་པའི་སྒོར་གྱུར་པ་ནི་དུས་ནམ་ཡང་གནང་བ་མེད་སོ། ད་ད་ལྟ་གནང་བཀག་གི་རིམ་པ་དེ་ད་འཇིག་རྟེན་མགོན་པོས་ཞིབ་ཕྲ་འདྲ་པོ་ཁོ་རང་གི་སློབ་མ་དེ་ལ་གསུངས་ཡོང་དུས་དེ་གསུངས་འདུག་བ། བསམ་པ་ཉོན་མོངས་པས་ཀུན་ནས་བསླངས་པ་ཡིན་པ་བྱས། སྦྱོར་བའི་ལས་དེ་མི་དགེ་བའི་ལས་ཡིན་པ། ཨ་ནི་འབྲས་བུའི་ཐོག་ནས་བཤད་པ་ཡིན་ན་གནས་སྐབས་དང་མཐར་ཐུག་ཐམས་ཅད་དུ་རང་ལ་གནོད་པ་གཞན་ལ་གནོད་པ་དེ་དུས་ནམ་ཡང་སངས་རྒྱས་ཀྱིས་གནང་བའི་སྐབས་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་བཀག་པ་ཡལ་ག་ཟེར་ཡག་གི་བཀག་པ་ཡལ་ག་གོ་ཅེས་དགོངས་འདི་གསུངས་པ་རེད་གསུངས་པ་འདྲ། སེམས་ཉོན་མོངས་པ་མེད་ཅིང་ཟེར། ད་བསམ་པ་ཀུན་སློང་གི་ཐོག་ནས་མ་ཆགས་མི་སྡང་གཏི་མུག་མེད་རེད་བ། དེ་ནི་སེམས་ཉོན་མོངས་པ་མེད་ཅིང་། ལས་དགེ་བའི་འབྲས་བུ། དེ་ལས་སྦྱོར་བ་དངོས་གཞིའི་ལས་བརྩམས་པ་དེ་ཡང་དགེ་བ། ཨ་ནི་འབྲས་བུ་གནས་སྐབས་དང་མཐར་ཐུག་ཐམས་ཅད་དུ་རང་གཞན་ལ་ཕན་བདེའི་སྒོར་གྱུར་པ། ད་རང་ལ་ཕན་པ་གཞན་ལ་ཕན་པ་ཕན་བདེའི་སྒོར་གྱུར་པའི་ད་དེ་འདྲས་ཀྱི་ཨ་ནི་ད་བསམ་སྦྱོར་འབྲས་བུ་མཐའ་དག་གི་ཐོག་ནས་ཨ་ནི་དགེ་བ་ཡིན་པ་དེ་དུས་ནམ་ཡང་ཨ་ནི་སངས་རྒྱས་ཀྱིས་བཀག་པ་གང་ཡོད་མ་རེད། བཀག་པ་མེད། གནང་བ་ཡིན་ནའང་ཞེས་གནང་བ་ཡིན་ནའང་ཅེས་པ་འདི། དཔང་པོར་བཞག་པའི་གོང་མ་ལྟ་བུ་འཕགས་པ་སྒྲ་ཆེན་པོ། དཔང་པོར་བཞག་པའི་གོང་མ་ལྟ་བུ་ནི་འཕགས་པ་སྒྲ་ཆེན་པོ་ཆེན་པོའི་རྒྱུད་ལ་ཡོད་ཀྱང་བཀག་སྟེ་སོ། ད་དཔེར་ན་བསམ་པ་ཉོན་མོངས་པས་ཀུན་ནས་བསླངས། ལས་མི་དགེ་བ་བྱས། འབྲས་བུ་སྡུག་བསྔལ་འདྲ་བ་དེ་གས་ཀྱི་དེ་ནི་འཕགས་པ་སྒྲ་ཆེན་པོ་ཆེན་པོའི་ཐུགས་རྒྱུད་ལ་ཡོད་མི་སྲིད་པ་རེད། གལ་ཏེ་ཡོད་པ་ཡིན་ན་དེ་ཡང་བཀག་བཞག་པ་རེད། འཕགས་པ་ལེགས་འོངས་ལ་ཆང་གི་བཅས་པ་དང་། ད་འདི་འདུལ་བ་སོ་ཐར་གྱི་གླེང་གཞིའི་ནང་ལ་ཡོང་གི་ཡོད་རེད། དེ་ནི་འཕགས་པ་ལེགས་འོངས་ཟེར་མཁན་དེ་དགྲ་བཅོམ་པ་ཐོབ་ཚར་ནས་ཡིན་ནི་ཆང་གིས་ར་རོ་བ་ལ་སོགས་པའི་གནས་ཚུལ་བྱུང་འདུག་བ། དེ་འདྲ་ཡིན་དུས་བཅས་པ་དང་། འཕགས་པ་མོའུ་འགལ་གྱི་བུ་དང་། འཕགས་པ་མ་འགགས་པ་ལ་སོགས་པ་བུད་མེད་དང་ལྷན་ཅིག་གནས་གཅིག་ཏུ་ཉལ་བའི་བཅས་པ་མཛད་པ་ཡིན་པ་ལ་གོང་མ་ལྟ་བུ་ནི་དུད་འགྲོའི་རྒྱུད་ལ་ཡོད་ཀྱང་གནང་སྟེ་ཟེར། ད་དགེ་བའི་ལས་དེ་ལྟ་བུ་ནི་དུད་འགྲོའི་རྒྱུད་ལ་ཡོད་ནས་གནང་བཞིན་ཡོད་རེད། དཔེར་ན། ཀ་ཤི་ཀའི་ནགས་ཁྲོད་དུ། སྔར་ཀ་ཤི་ཀའི་ནགས་ཁྲོད་དུ་སེམས་ཅན་ཆེན་པོ་བཞི། ད་ང་རང་ཚོ་ནམ་རྒྱུན་མཐུན་པ་སྤུན་བཞི་ཅིག་གསུང་ཡག་འདུག་བ། འོ་དེའི་རིགས་ཡིན་པ་རེད། ད་འདིའི་གླེང་གཞི་གཤམ་ལ་མར་སོ་ཐར་གྱི་གསུམ་ནང་ལ་གསལ་གྱི་འདུག་རིམ་བཞིན་དུ་གོང་མ་བཀུར། གཏན་ཁྲིམས་རྣམ་པ་ལྔ་བསྲུང་བ་ལས། རང་གཞན་ཐམས་ཅད་ཀྱི་ཕན་བདེ་དཔག་ཏུ་མེད་པ་འབྱུང་ཞིང་། དེ་ལྟར་ན་གནད་འགག་ཐམས་ཅད་སེམས་ཀྱི་སྟེང་ན་ཡོད་པ་ཡིན་པས་སེམས་ལ་ཆགས་སྡང་སྐྱེ་མི་སྐྱེ་ལྟ། ཚུལ་འདི་ལྟ་བུ་མ་གོ་བར་དེ་ཀུན་ལས་དང་པོ་པ་ལ་བཀག་པ་ཡིན། ཨའུ་ཙི་ཟེར་བ་དེ་ཐུགས་ཀྱི་དགོངས་པ་མ་ཡིན། འདི་གོ་ན་བསླབ་པ་ཆོས་མེད་ཅིག་དེའི་ཤེས་པ་ཡིན་པས། བསླབ་པ་ལ་ད་གོ་རིམ་མ་ཆོད་པ་ཅིག་དེའི་ཤེས་པ་ཡིན་པས། བདག་ཅག་རྣམས་ཀྱི་གནད་འགག་གི་རིམ་པ་འདི་བྱེ་བྲག་ལམ་མེ་ས་ལེ་བ་ཁྱད་པར་འཕགས་པ་རེ་ཤེས་པར་བྱེད་པ་གལ་ཆེ་གསུངས། འོ་ད་མདོར་ན་ཧྲིག་སེ་བསྡུས་པ་ཡིན་ན་ཨེ་ནི་གནད་འགག་ཐམས་ཅད་སེམས་ཀྱི་སྟེང་ལ་ཡོད་པ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་རང་གི་སེམས་ལ་ཡ་ཨེ་ནི་ཆགས་སྡང་གང་གི་དབང་དུ་གྱུར་འདུག་མི་འགྱུར་དེ་བརྟག་དཔྱད་བཏང་། ཨེ་ནི་སེམས་ཆགས་སྡང་གི་དབང་དུ་མ་གྱུར་པ་ཡིན་ན་ནི་དེ་སངས་རྒྱས་ཀྱིས་གནང་བཞག་པ་ཅིག་རེད། སེམས་ཆགས་སྡང་གི་དབང་དུ་གྱུར་པ་ཡིན་ན་ནི་ལྟར་སྣང་གི་དགེ་བ་ལ་སོགས་པ་དེ་འདྲ་ཡིན་ན་ཡང་དེ་ཡང་དེ་ནི་བཀག་བཞག་པ་ཅིག་ཡིན་པ་རེད་གསུངས་པ་ཡིན་པ་འདྲ། རྡོ་རྗེའི་གསུང་། འགྲོ་དྲུག་གང་གིས་བསྲུངས་ཀྱང་ཕན་ཡོན་འབྱུང་བྱ་བ་འདི་ཞུ། ད་རྡོ་རྗེ་གསུང་14་པ་དེ། ད་དེ་ལ་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཐ་དད་པས། བྱེ་བྲག་གི་སྲས་རབ་ཏུ་བྱུང་བ་རྣམས་ཀྱིས། བཅས་པ་བསྲུངས་ན་ཕན་ཡོན་འབྱུང་ལ། དེ་མ་ཡིན་པ་རྣམས་ཀྱིས་བསྲུངས་ཀྱང་མི་འབྱུང་ཟེར། ད་འདི་ཡང་གཞན་ཞིག་གི་ཐོག་ནས་གསུང་ཡག་ལ། སྤྱིར་བཏང་གི་ཨེ་ནི་ད་སངས་རྒྱས་ཀྱིས་བཅས་པ་མཛད་ཚར་བའི་རྗེས་ལ་རབ་ཏུ་བྱུང་བ་རྣམས་ཀྱིས་བསྲུངས་ན་ད་དེ་ཕན་ཡོན་ཡོང་གི་རེད། ཨ་ནི་རབ་ཏུ་བྱུང་སྡོམ་པ་མ་ཞུས་མཁན་དེ་ཚོ་གཅིག་ད་དགེ་བ་ཡིན་ནས་བསྲུངས་དེ་ནི་དེ་ཕན་ཡོན་གང་ཡང་ཡོད་མ་རེད་ཟེར་ནས་དེ་འདྲའི་གསུང་གི་ཡོད་པ་ཡིན་པ་རེད་བ། དེ་ནི་མི་འབྱུང་ཟེར། འདིར་ཞལ་སྔ་ནས། བཅས་པ་འགྲོ་བ་སྤྱི་ལ་བཅས་པའི་ཕྱིར་དང་། རྒྱུ་འབྲས་རྟེན་འབྲེལ་གྱི་གཤིས་མི་བསླུ་བའི་ཕྱིར་དང་ཟེར། ད་འདི་རྒྱུ་མཚན་གསུང་གི་ཡོད་རེད། ད་དང་པོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་བ་བཅས་པ་འདི་དགག་བྱ་འདི་ཨེ་ནི་འགྲོ་བ་སྤྱི་ལ་ཡང་བཅས་པ་རེད། མི་དགེ་བ་མ་བྱེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་སྡིག་པ་ཅི་ཡང་མི་བྱ་ཞིང་གསུངས་ཡོང་དུས་ཙང་ནས་སེམས་ཅན་ཐམས་ཅད་ལ་གསུང་གི་ཡོད་རེད་མ་གཏོགས་གཅིག་གིས་སེམས་ཅན་རེ་གཉིས་གཅིག་ལ་གསུངས་བསྡད་པ་མ་རེད་བ། དེ་ཡིན་དུས་ཙང་ནས་ཨེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་གསུངས་ཡོང་དུས་དེ་ནི་ཨེ་ནི་བཅས་པ་དེ་འགྲོ་བ་སྤྱི་ལ་བཅས་ཡོང་གི་ཡོད་རེད་བ། ཨེ་ནི་གཤིས་ཀྱི་རྒྱུ་འབྲས་རྟེན་འབྲེལ་གྱི་གཤིས་མི་བསླུ་བའི་ཕྱིར་དང་ཟེར་བ་ད། རྒྱུ་འབྲས་རྟེན་འབྲེལ་ཁོ་རང་གི་དེ་ནི་མི་དགེ་བ་ལས་སྡུག་བསྔལ་འབྱུང་བ། ཨེ་ནི་དགེ་བ་ལས་བདེ་བ་འབྱུང་བ་དེ་རྒྱུ་འབྲས་རྟེན་འབྲེལ་གྱི་དེ་གཤིས་དེ་ནམ་ཡང་བསླུ་བ་མེད་པ་རེད། དེ་ཡིན་དུས་ཅིག་སྐབས་རེ་ཡང་དགེ་བ་བྱས་ནས་འབྲས་བུ་སྡུག་བསྔལ་མྱོང་དགོས་ངེས་འདྲ་པོ། སྐབས་རེ་རྒྱུ་མི་དགེ་བ་བྱས་ནས་འབྲས་བུ་བདེ་བ་ཡོང་ངེས་དེ་འདྲའི་ཅིག་རྒྱུ་འབྲས་འཆོལ་ཉོག་རེད་པ་དེ་འདྲ་གང་ཡང་ཡོད་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་རྒྱུ་འབྲས་རྟེན་འབྲེལ་གྱི་གཤིས་དེ་ནམ་ཡང་མི་བསླུ་བ་ཡིན་པའི་ཕྱིར་དང་ཟེར་ནས་ད་གཏན་ཚིགས་གཅིག་གསུང་གི་ཡོད་ས་རེད། འགྲོ་དྲུག་གང་གིས་ཀྱང་བཅས་པ་ལས་འདས་ཀྱང་ཉེས་པ་འབྱུང་བའི་ཕྱིར་དང་ཟེར། ད་འགྲོ་བ་རིགས་དྲུག་པོ་གནས་པའི་ང་རང་ཚོ་སེམས་ཅན་སུ་ཡིན་ཀྱང་རང་གི་མི་དགེ་བའི་ལས་ཅིག་བྱས་པ་ཡིན་ན་དེ་ལ་ཉེས་པ་འབྱུང་བ་དེ་ཆོས་ཉིད་རེད་ཟེར། ཉེས་པ་འབྱུང་བའི་ཕྱིར་དང་། རྒྱུ་མཚན་གསུམ་པོ་འདིའི་གནད་ཀྱིས་འགྲོ་དྲུག་གང་གིས་བསྲུངས་ཀྱང་ཡོན་ཏན་འབྱུང་གསུངས། ད་འོ་ད་མི་དགེ་བ་བྱས་ན་ཉེས་པ་ཡོང་གི་ཡོད་པ་བཞིན་དུ་ཡང་དེ་མ་ཡིན་པའི་དགེ་བ་བྱས་པ་ཡིན་ན་འགྲོ་དྲུག་ག་རེ་དགེ་བ་སུས་དགེ་བ་བསགས་པ་ཡིན་ནའི་དེ་ལ་ཕན་ཡོན་ཡོང་གི་རེད་གསུང་གི་ཡོད་ས་རེད། དེ་ལ་དེ་བཞིན་གཤེགས་པས་རྒྱུ་འབྲས་ཀྱི་རྟེན་འབྲེལ་ཐམས་ཅད་གཟིགས་པས་དེ་ཐུགས་མཉམ་པའི་སྒོ་ནས་སེམས་ཅན་ཐམས་ཅད་ལ་བསྟན་ཏེ་ཟེར་རེད་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡེ་ཤེས་ཀྱིས་རྒྱུ་འབྲས་ཀྱི་རྟེན་འབྲེལ་ཐམས་ཅད་མངོན་སུམ་དུ་གཟིགས་ཀྱི་ཡོད་རེད། མངོན་སུམ་དུ་གཟིགས་པ་ནང་བཞིན་སངས་རྒྱས་ལ་ཨེ་ནི་སེམས་ཅན་འདི་ལ་ད་ཅིག་བརྩེ་བ་ཡོད་པ་གཞན་ལ་བརྩེ་བ་མེད་པ་ལྟ་བུ་མ་རེད། སེམས་ཅན་ཐམས་ཅད་ལ་དེ་ནི་ཐུགས་མཉམ་པ་ཆེན་པོ་དེ་འདྲའི་སྒོ་ནས་གནས་པ་ཡིན་དུས་ཨེ་ནི་སངས་རྒྱས་ཀྱིས་བཅས་པ་མཛད་པ་དེ་སེམས་ཅན་ཐམས་ཅད་ལ་བཅས་པ་མཛད་པ་རེད་གསུངས་རེད། སེམས་ཅན་ཐམས་ཅད་ལ་བསྟན་ཏེ། ཕན་བདེའི་ལམ་ལ་ནི་སྦྱོར། གནོད་པ་དང་སྡུག་བསྔལ་གྱི་ཚོགས་ལས་ནི་སྐྱོབ་པར་མཛད་པས། ད་གནས་སྐབས་ཀྱི་ཕན་པ་མཐར་ཐུག་གི་བདེ་བའི་ལམ་ལ་ནི་སྦྱོར་བར་མཛད་པ་དང་། དེ་ནས་འབྲས་བུ་སྡུག་བསྔལ་གྱི་ཚོགས་ཐམས་ཅད་ལས་སྐྱོབ་པར་མཛད་པས། ཆོས་ཐམས་ཅད་ཀྱི་གནས་ལུགས་དེ་ལ་འགའ་ཞིག་གིས་སེམས་ཅན་འགའ་ཞིག་གིས་བསྲུངས་ན་འབྲས་བུ་ཡོད་ལ། སེམས་ཅན་འགའ་ཞིག་གིས་བསྲུངས་ན་འབྲས་བུ་མི་འབྱུང་བ་མ་ཡིན་པས། གང་གིས་བསྲུངས་ཀྱང་སེམས་ཅན་གང་གིས་བསྲུངས་ཀྱང་། དགེ་མི་དགེ་དེའི་འབྲས་བུ་ཕན་ཡོན་ནམ་ཡང་འདོར་བའང་བསླུ་བ་མི་སྲིད་དེ། འདུལ་བ་ལུང་ལས། རྫ་མཁན་དགའ་སྐྱོང་ས་མི་རྐོ་ཞིང་། གཞན་གྱིས་བརྐོས་པ་དང་། རེད་ད། འདི་འདུལ་བ་ལུང་གི་གླེང་གཞི་གཅིག་ནས་གསུང་གི་འདུག་བ། འདི་གཤམ་ལ་ཡང་འདི་སོ་ཐར་ཚོམས་ནང་ལ་ཐོན་གྱི་ཡོང་གི་འདུག་གཞན་གྱིས་བརྐོས་པ་དང་གད་པ་བྱས་པའི་ས་ལ་རྫ་མ་བྱས་ཏེ་རིན་གྱིས་ཕ་མ་ལོང་བ་གཉིས་གསོ། བཅོམ་ལྡན་འདས་འོད་སྲུང་ལ་ཡང་དུས་དུས་སུ་བསྙེན་བཀུར་བྱེད་པས། བཅོམ་ལྡན་འདས་འོད་སྲུང་གིས་ རྩ་འགེངས་དགའ་སྐྱོང་གི་བསྔགས་པ་བརྗོད་ཅིང་ཐུགས་འབྲེལ་བས། ད་ཐུགས་མཉམ་དུ་འབྲེལ་བ་ཐུགས་ཡིད་གཅིག་འདྲེས་ལྟ་བུ་གསུངས་མེད་འགྲོ། ཐུགས་འབྲེལ་བས་མཉེས་པ་དེ་འགྲོ་བ་སྤྱི་ལ་གཅེས་པའི་ཚུལ་དེ་ལས་མ་འགལ་བར་གསུངས་པའི་གནས་སྐབས་ཀྱི་ཕན་ཡོན་ཡིན་པ་དང་། ཡུལ་ཝཱ་ར་ཎ་སིའི་རྒྱལ་པོ་ཚངས་བྱིན་གྱི་དུས་སུ་ཀ་ཤི་ཀའི་ནགས་ཁྲོད་དུ་སེམས་ཅན་ཆེན་པོ་བཞིས་རྒན་རིམ་བཞིན་དུ་གོང་མ་ལ་རིམ་གྲོ་བྱས་ཤིང་ཕན་ཚུན་བྱམས་པའི་སེམས་ཀྱིས་གནས་ཏེ། ཡུལ་དེའི་དུད་འགྲོ་ཐམས་ཅད་ཀྱང་རྟེན་འབྲེལ་རྣམ་པ་ལྔ་ལ་བཀོད་པས། ཀ་ཤི་ཀའི་ཡུལ་དུ་བདེ་ལེགས་དཔག་ཏུ་མེད་པ་བྱུང་བས་དེ་ལ་བརྟེན་ཏེ་རྒྱལ་པོ་ཡུལ་འཁོར་དང་བཅས་པས་ཀྱང་རྟེན་འབྲེལ་རྣམ་པ་ལྔ་བསྲུང་བས། དེའི་ཕན་ཡོན་གྱི་དུས་དེར་འཛམ་བུ་གླིང་པའི་ཚེའི་དུས་བྱས་ཚད་ཐམས་ཅད་30་རྩ་གསུམ་དུ་སྐྱེས་པས་ལྷ་ཡི་དབང་པོ་བརྒྱ་བྱིན་འདི་སྙམ་དུ་སེམས་ཏེ། ཀྱེ་མ། འཛམ་བུ་གླིང་གི་དུད་འགྲོར་གྱུར་པས་ཀྱང་། བསླབ་པའི་གཞི་འདི་ལྟ་བུ་བསྲུང་བས་བདག་ཅག་གི་གནས་སུ། 30་རྩ་གསུམ་པའི་གནས་སུ་སྐྱེ་བ་ནི་ངོ་མཚར་ཏོ་སྙམ་ནས་ཚིགས་སུ་བཅད་པ། གུས་བཅས་ཞེ་ས་བཅས་གྱུར་པ། དཀའ་ཐུབ་ཚལ་ན་གནས་པ་ཡི། གོང་མ་སྲས་ཀྱི་ཚངས་སྤྱོད་ལ། འཇིག་རྟེན་སོ་སོར་རབ་ཏུ་བསྟན། ཅེས་བསྟོད་དེ་ཟེར། ད་ནི། ད་སེམས་ཅན་དུད་འགྲོ་གཅིག་ཡིན་ནའི་ཕན་ཚུན་གཅིག་གིས་གཅིག་གི་གུས་པ་དང་ཞེ་ས་བཅས་པ། ཨ་ནི་ད་ག་ནང་བཞིན་གྱི་གཅིག་ད་བསླབ་པའི་གནས་བཞི་ལ་དེ་ནི་སྲོག་གཅོད་མ་བྱིན་ལེན་ལ་སོགས་པ་དེ་འདྲས་སྤངས་པའི་དེ་ནི་གོང་མ་སྲས་ཀྱི་ད་བྱ་གོང་མ་སྲས་དེའི་དེ་བསྟན་ནས། ཨ་ནི་དེའི་རྗེས་ལ་སེམས་ཅན་གཞན་དག་དེ་ཚོ་མང་པོ་བསྲུངས་ནས། ཨ་ནི་དེ་འདྲས་ཀྱི་མཐར་དེའི་སྐབས་ཀྱི་དེ་ནི་ཐ་མར་དུད་འགྲོ་དེ་གིས་བསྲུངས། དེ་ནས་མི་ཡིས་བསྲུངས་ནས། དེ་ནས་དེའི་སྐབས་ལ་ཚེ་འཕོས་པ་ཐམས་ཅད་དེ་ནི་30་རྩ་གསུམ་པའི་ལྷའི་གནས་སུ་སྐྱེས་པ་ལ་སོགས་པ་དེ་འདྲས་ནི་གསུངས་ཡོད་པ་ཡིན་དུས། དེ་ནི་ལྷ་ཡི་དབང་པོ་ཡང་དེ་ནི་ངོ་མཚར་བའི་ཚིགས་བཅད་དེ་འདྲས་བརྗོད་པ་རེད་གསུངས་ཡོད་ས་རེད། ཅེས་བསྟོད་དེ། བདེ་ལེགས་དཔག་ཏུ་མེད་པ་བྱུང་བ་དེ་ལྟ་བུ་ཡིན་པས། སངས་རྒྱས་བྱོན་རུང་མ་བྱོན་རུང་ཟེར། སངས་རྒྱས་འཇིག་རྟེན་གྱི་ཁམས་སུ་བྱོན་རུང་མ་བྱོན་རུང་། སྤྱད་པ་མཛད་རུང་མ་མཛད་རུང་། ཆོས་རྣམས་ཀྱི་ཆོས་ཉིད་ཀྱིས། སེམས་ཅན་རྣམས་འཕགས་པ་གང་ཡང་རུང་སྟེ། རྒྱུ་དགེ་མི་དགེ་གཉིས་སོང་བ་ལས་འབྲས་བུ་བདེ་སྡུག་གཉིས་མྱོང་བ་འདི་གཤིས་དང་བབ་ཡིན་པས། དེ་ལྟར་ན་འགྲོ་དྲུག་གང་གིས་བསྲུངས་ཀྱང་འབྲས་བུ་ཕན་ཡོན་འབྱུང་བ་ཡིན་གསུངས། ད་རྡོ་རྗེ་གཟུངས་14་པ་དེ་བྱིན། ད་རྡོ་རྗེ་གཟུངས་15་པ་རེད། རྡོ་རྗེ་གཟུངས། འགྲོ་དྲུག་གང་གིས་སྤྱད་པ་ལས་འདས་ཀྱང་ཉེས་པ་འབྱུང་བྱ་བ་འདི་བཞུགས་སོ། ད་འདི་གོང་དུ་ད་དཔེར་ན་འགྲོ་དྲུག་གང་གིས་བསྲུངས་ཀྱང་ཕན་ཡོན་ཡོང་གི་ཡོད་པ་ཡིན་དུས། ད་ཡང་འགྲོ་དྲུག་གང་གིས་འདས་ཀྱང་དེ་ནི་དེའི་ཉེས་པ་དེ་ཡོང་གི་རེད་གསུང་ཡ་དེ་རེད་འདུག་བ། དེ་ལ་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཐ་དད་པའི་གནད་ཀྱིས། བཅས་པ་ནི་བཅས་པའི་རྟེན་ཅན་ལ་བཅས་པ་ཡིན་ལ། ཁས་བླངས་པ་རྣམས་ཀྱི་བཅས་པ་ལས་འདས་ན་ཉེས་པ་འབྱུང་ལ། དེ་མ་ཡིན་པ་རྣམས་ལ་བཅས་འགལ་གྱི་ཉེས་པ་མི་འབྱུང་ཟེར། ད་རེས་བཅས་པའི་ད་ཉེས་པ་འདི་དཔེར་ན་དགེ་ཚུལ་སློང་གི་སྡོམ་པ་ཞུས་བསྡད་པ་ལྟ་བུ་ལ། དཔེར་ན་ཕྱི་དྲོ་ཁ་ཟས་ལྟ་བུ་ད་བཅས་པ་རེད་བ། དེ་ཡིན་དུས་ཕྱི་དྲོ་ཁ་ཟས་ལས་ཟ་ལ་སོགས་པ་དེ་འདྲས་ཀྱིས་དེ་ནི་བྱས་ན་ཨ་ནི་དགེ་ཚུལ་སློང་དེ་ལ་ཡང་དེ་ནི་བཅས་པ་ལས་འགལ་བའི་ཉེས་པ་ཡོང་གི་རེད། ད་སྤྱིར་བཏང་གི་མི་སྐྱ་ཕལ་པ་ལྟ་བུ་དེ་ཚོ་ཡིན་ན་དེ་ནི་ཕྱི་དྲོ་ཁ་ཟས་ལྟ་བུ་ཟས་པ་ཡིན་ན་དང་པོ་ནས་ཀྱི་བཅས་པ་གང་མཛད་མེད་པ་ཡིན་དུས་དེ་ལ་ཡང་བཅས་པ་ལས་འགལ་བའི་ཉེས་པ་ཡོད་མ་རེད། འོ་ད་དེ་འདྲའི་ཅིག་གི་ད་དགོངས་པ་དེ་འདྲའི་ཅིག་བཞེས་ཀྱི་ཡོད་ས་རེད་བ། ད་ཡིན་ན་འདིར་ཞལ་སྔ་ནས། རྒྱུ་མཚན་སྔ་མའི་དང་པོ་གཉིས་ཀྱི་སྟེང་དུ་འགྲོ་དྲུག་གང་གིས་བསྲུངས་ཀྱང་ཕན་ཡོན་འབྱུང་བའི་ཕྱིར་དང་། རྒྱུ་མཚན་གསུམ་པོ་འདིའི་གནད་ཀྱིས་འགྲོ་དྲུག་གང་གིས་སྤྱད་པ་ལས་འདས་ཀྱང་ཉེས་པ་འབྱུང་གསུངས། རྒྱུ་ཇི་ལྟར་སོང་བ་དེ་བཞིན་དུ་འབྲས་བུ་འབྱུང་བ་དེ། རྟེན་འབྲེལ་གྱི་གཤིས་དང་བབ་ཡིན་པས་དེ་ལ་སུས་ལས་ཀྱང་བསླུ་བ་མེད་པར་ཉེས་པ་འབྱུང་བར་རྒྱལ་བས་གསུངས་ཏེ། འཇིག་རྟེན་བཞག་པ་དང་ཟེར། ད་དེ་བསྟན་བཅོས་ཅིག་ཚར། འཇིག་རྟེན་བཞག་པ་དང་། འདུལ་བ་ལུང་དབྱེན་གྱི་གཞི་ལས་གསོག་འཇོག་ལ་མཚོན་ན། བསྐལ་པ་དང་པོའི་མི་རྣམས་ཀྱིས་ས་ཡི་བཅུད་ས་ཞག་དང་མྱུ་གུའི་ཚལ་དང་འབྲས་སཱ་ལུ་ལ་གསོག་འཇོག་བྱས་པས། དེ་ལ་བརྟེན་ནས་ཕྱི་མའི་ཉེས་པ་དུ་མའི་གཞིར་གྱུར་པ་དང་། ད་འདི་ང་ཚོ་བསྐལ་པ་ཡ་ཐོག་ཐོག་མའི་སྐབས་དུ་བ་ལ་དེ་ནས་མི་དེ་གི་འོད་གསལ་གྱི་ལྷ་ནས་མར་བྱུང་ནས་དེ་ནས་འོད་གསལ་གྱི་ལྷ་དང་སྐལ་པ་མཉམ་པའི་དེ་འདྲའི་གི་ད་ཅིག་གཟི་བརྗིད་དང་ཕུན་སུམ་ཚོགས་པ་དེ་འདྲ་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་དེ་ནས་མི་དེ་འདྲའི་གི་འབྲས་སཱ་ལུ་ལ་སོགས་པ་དེ་འདྲའི་གསོག་འཇོག་བྱས། དེ་འདྲའི་གི་བྱས་ག་ལེ་ག་ལེ་བྱུང་ནས་དེ་ནས་གསོག་འཇོག་བྱེད་ཡག་དང་། ཨ་ནི་ཅིག་ཉེས་པ་དེ་ནི་ཅིག་མི་གཙང་བ་སྤྱོད་ཡག་ལ་སོགས་པ་དང་དེ་འདྲའི་གི་ཉེས་པ་རིམ་པ་བཞིན་དུ་བྱས་ཡོང་ནས་དེ་ནི་མར་བསྐལ་པ་འགྲིབ་པ་རེད་བ། དེ་ཡིན་དུས་དེ་འདྲ་ཡིན་དུས་སྐབས་དེ་དུས་ཨ་ནི་དཔེར་ན་གསོག་འཇོག་མ་བྱེད་ཡག་དེ་ སངས་རྒྱས་དེ་དུས་ཕེབས། ཨེ་ནི་སངས་རྒྱས་ཀྱིས་བཅས་པ་མཛད། གཞི་ནས་ཉེས་པ་ཡོད་པ་གས་ཆགས་མ་རེད། དེའི་སྐབས་ནས་རང་ཨེ་ནི་ཁོ་རང་གསོག་འཇོག་བྱས་པ་དེ་ཁོ་རང་བཞིན་གྱི་ཁ་ན་མ་ཐོ་བ་ཅིག་ཆགས་ཡོང་གི་ཡོད་པ་ཡིན་དུས། ཨེ་ནི་དེའི་ཉེས་པ་དེ་སྐབས་དེ་དུས་ཀྱི་མི་ལ་ཨེ་ནི་ཉེས་པ་དེ་བྱུང་འདུག་ཨང་། ད་དེ་འདྲས་ཅིག་གསུང་གི་ཡོད་ས་རེད། ཕྱི་རོལ་པའི་དྲང་སྲོང་ལྔ་བརྒྱས་གཡང་གཞི་དང་རིལ་བ་དང་ཤིང་ཤུན་ལ་སོགས་པ་ཡོ་བྱད་ལྷག་པོ་རྣམས་བཅངས་པས། མངོན་པར་ཤེས་པ་ལྔ་ལས་བསྒྲིབས་པ་དང་། ད་དྲང་སྲོང་500། ད་འདི་མ་གཤམ་ལ་གླེང་གཞི་ནང་ལ་གསལ་ཡོང་གི་འདུག་དྲང་སྲོང་500་ཅིག་ཐོག་མར་ཨེ་ནི་དེ་ནི་པའི་ད་གསོག་འཇོག་ལ་སོགས་པ་དེ་ཚོ་ཕར་སྤངས་ནས། དེ་ནི་ཡག་པོ་བྱས་ནས་ཅིག་ད་ཏིང་ངེ་འཛིན་སྒོམ་པ་ལ་སོགས་པ་དེ་འདྲའི་གི་མཐུ་ལ་བརྟེན་ནས་མངོན་ཤེས་རིལ་པོ་དེ་འདྲའི་ཟག་བཅས་ཀྱི་མངོན་ཤེས་དེ་འདྲ་ཅིག་སྐྱེ་ཐུབ་པ་ཡིན་པ་འདྲ། ད་དེ་ནས་གང་འཚམ་ཅིག་ནས་ཁོ་ཚོས་དེ་ནས་གཡང་གཞི་དང་རིལ་བ་སྤྱི་བླུགས་དང་ཤིང་ཤུན་དང་དེ་འདྲའི་མང་པོ་ཅིག་ཅ་ལག་གསོག་འཇོག་བྱས་ཡ་དེ་བྱས་ཡོང་དུས། ཁོ་ལ་ཆགས་ཞེན་ཅིག་བྱུང་ཡོང་དུས། དེའི་ཉེས་པ་དེ་ཁོ་ཚོ་མངོན་ཤེས་ལྔ་དེ་འགྲིབ་འགྲོ་བ་རེད་གསུངས་འདུག་བ། འོ་དེ་ཡིན་དུས་ཨེ་ནི་ད་དེ་ད་ག་རེ་ཟེར་དགོས་རེད། སུས་བཅས་ནས་ཉེས་པ་ཡོང་གི་རེད་གསུང་ཡག་གི་རྒྱུ་མཚན་དེ་ཡིན་པ་འདྲ། ལྟུང་བྱེད་ལ་མཚོན་ན་ཡང་གང་གིས་འདས་ཀྱང་ཉེས་པ་འབྱུང་སྟེ། སྔོན་ཁྱིམ་བདག་ཅིག་ལ་གླང་གཉིས་ཡོད་པ། རུ་ཏོལ་དང་། ད་རུ་ཏོལ་ཟེར་དུས་རྭ་གོ་ཡིན་ཟེར་བ། ད་རྭ་གོ་ད་ཅིག་མཁྲེགས་པོ་དེ་འདྲ་ཡིན་པ་འདྲ། ཆག་དུམ་བྱ་བ། ད་ཁོ་ལ་ཡང་རུ་ཏོལ་དང་ཆག་དུམ་ཞེས་བྱ་བ་མི་སྙན་པའི་མིང་ནས་བརྗོད་ན། དེ་ནས་གླང་དེ་གཉིས་མི་དགའ་བས་འགྲོར་མ་ཉན་པ་ལ་བརྟེན་ནས། ཀར་ཤ་པ་ནི་500་ཤོར་བ་དང་ཟེར། ད་དེ་ཁྱིམ་བདག་རེ་བ་ཅིག་གཉིས་ད་དེ་འདྲའི་གླང་ཅིག་རྒྱན་བཙུགས་བྱས། ད་ཅིག་བྱེད་དུས་ཙ་ནས་དེ་ཅིག་ཁོ་གཉིས་མགྱོགས་ཚད་རེ་ཅིག་བསྡུར་རེ་མེད་འགྲོ། བསྡུར་དུས་ཙ་ནས་དེ་ནི་མིང་ངན་པ་བརྗོད་པའི་སྐབས་ལ་གླང་དེ་ཚོ་སེམས་མ་དགའ་བ་འདྲ་པོ་ཆགས་བྱས་འགྲོ་མ་ཉན་པ་བྱས། ཨ་ནི་དེ་གླང་གི་བདག་པོ་དེ་ཀར་ཤ་པ་ནི་500་དེ་ཕར་ཤོར་བ་ཡིན་པ་འདྲ། ཁུ་ཡུར་དང་ས་རི་བྱ་བ་སྙན་པའི་མིང་ནས་བརྗོད་ན། ད་གླང་དེ་གཉིས་ལ་ཅིག་ཁུ་ཡུར་ཟེར་མཁན་འདྲ་པོ་དང་ས་རི་ཟེར་མཁན་འདྲ་པོ། ད་དེ་འདྲའི་མིང་སྙན་པོ་དེ་འདྲའི་བཏགས་ནས་བརྗོད་པའི་སྐབས་ལ། ཨ་ནི་གླང་དེ་གཉིས་ཡིན་ནའི་དགའ་ནས་ཁྱིམ་བདག་དེ་ལ་ཕན་བདེ་བསྒྲུབས་པ་དང་། ཀར་ཤ་པ་ནི་1000་ཐོབ་སྟེ། ཇི་སྐད་དུ། གང་ཞིག་མཁས་ནི་ཆེས་གཅེས་ཤིང་། གང་ཚེ་ལམ་ནི་ཆེས་དམའ་བ། དེ་ཚེ་དེ་ཉིད་མཁས་ཁྱེར་ཞིང་། དེ་ཚེ་ཤིང་རྟ་འདྲེན་པར་བྱེད། ཡིད་དུ་འོང་བ་བརྗོད་བྱས་ན། ཤིན་ཏུ་ལྕི་བས་མཁས་ཁྱེར་ཞིང་། དེ་ཡང་རྙེད་དང་ལྡན་གྱུར་ལ། དེ་ཉིད་ཀྱང་ནི་ཡིད་དགར་འགྱུར། དེ་བས་ཡིད་འོང་བརྗོད་བྱ་ཞིང་། ཡིད་དུ་མི་འོང་ནམ་ཡང་མེད། ཡིད་དུ་འོང་བ་བརྗོད་བྱས་ན། རྒྱལ་བར་འགྱུར་ཞིང་སྡིག་མེད་ཡིན། ཅེས་གསུངས་པས། འོ་ད་སྤྱིར་བཏང་ང་རང་ཚོ་དེ་ནི་མི་དགེ་བཅུ་སྤོང་གི་ནང་ལས་དཔེར་ན་ཚིག་རྩུབ་སྤང་ཡག་དང་། དེ་ནི་ཚིག་འཇམ་པོ་སྨྲ་ཡག་ལ་སོགས་པ་དེ་འདྲའི་གསུངས་ཡོད་དུས། དེ་དཔེར་ན་དེ་ཚོའི་བཟོ་འདྲ་དེ་ཚོ་དཔེར་ན་སེམས་ཅན་དུད་འགྲོ་ལྟ་བུ་གཅིག་ལ་ཆ་མཚོན་ནས་བཤད་ནས་ཁོ་རང་ལ་ཡང་སྙན་པར་བརྗོད་པ་ལ་སོགས་པ་དེ་འདྲའི་བྱེད་དུས། ཁོས་ཁོ་རང་གི་ད་དོན་ག་རེ་ཡིན་ནའི་སྒྲུབ་ཡག་དང་། ཁོ་རང་གི་ཅིག་དཀའ་ལས་འདྲ་བོ་ག་རེ་རྒྱབ་དགོས་ཀྱི་ཡིན་ནའི་དེ་རྒྱག་གི་ཡོད་རེད། ཨ་ནི་མི་སྙན་པ་བརྗོད་པ་ཡིན་ན་ཁོས་དེ་བྱེད་མ་འདོད་པའི་རྣམ་འགྱུར་དེ་འདྲ་ཡོང་གི་ཡོད་པ་ཡིན་དུས། ད་མདོར་ན་གནད་འགག་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ནའི་དེ་ནི་ད་སྤྱི་ལ་བཅས་པའི་ཚུལ་དེ་དེ་འདྲས་ཀྱི་གསུང་གི་ཡོད་ས་རེད། ཅེས་གསུངས་པས། འདི་ལྟ་བུ་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་དགེ་སློང་དག་དེ་ལྟ་བས་ན། ཐ་ན་སྡོང་དུམ་མེས་ཚིག་པ་ལ་ཡང་ཚིག་རྩུབ་མོ་སྨྲ་བར་མི་བྱ་ན། རྣམ་པར་ཤེས་པ་དང་བཅས་པའི་ཡུལ་ལ་ལྟ་སྨོས་ཀྱང་ཅི་དགོས་ཅེས་གསུངས་པས། འོ་ད་དཔེར་ན་ཚིག་ངན་སྨྲ་ཡག་དེ། ཤིང་སྡོང་དུམ་མེས་ཚིག་པ་དེ་འདྲས་ལ་ཡང་དེ་ནི་ཚིག་ངན་པ་སྨྲ་མ་གསུངས་ཡོད་པ་ཡིན་ན། ཨ་ནི་རྣམ་པར་ཤེས་པ་དང་བཅས་པའི་གང་ཟག་ལ་དེ་ནི་ཚིག་རྩུབ་སྨྲ་མི་རུང་བ་ནི་བཤད་མ་དགོས་པ་རེད་བ་གསུང་གི་ཡོད་པ་འདྲ། ཐོག་མཐའ་བར་གསུམ་དུ། ཐོག་མཐའ་བར་གསུམ་དུ་མི་དགེ་བ་ཞིག་འདུག་ན། ཐོག་མཐའ་བར་གསུམ་དུ་མི་དགེ་བ་ཞིག་འདུག་ན། འགྲོ་དྲུག་ཏུ་མ་ཟད་འཕགས་པ་ལ་ཡང་གནང་བ་མེད་པའི་ཉེས་པར་འགྱུར་ཏེ། ད་ཅི་གོང་དུ་སྐྱོབ་པས་ཁོ་རང་གི་སློབ་མ་གཅིག་ལ་གསུངས་སོང་བ། བསམ་པ་མི་དགེ་བ་ཡིན་པ། ཨེ་ནི་སྦྱོར་བ་མི་དགེ། བསམ་པ་དེ་ནི་ཉོན་མོངས་པས་ཀུན་ནས་བསླངས་པ། སྦྱོར་བ་མི་དགེ་བ་ཡིན་པ། ཨེ་ནི་འབྲས་བུ་སྡུག་བསྔལ་ཡོང་ཡག་ཅིག་འདུག་ན་དེ་ཡེ་ནས་བཀག་པ་རེད་གསུངས་ཡ། ད་དེ་དེ་འདྲས་ཀྱི་དེ་གསུངས་པ་ཡིན་དུས་དེ་གཅིག་པ་ཡིན་པ་འདྲ། ཨེ་ནི་དེ་ཡིན་དུས་དེ་འདྲས་ཀྱི་དེ་འགྲོ་དྲུག་ཏུ་མ་ཟད་འཕགས་པའི་གང་ཟག་ལ་ཡང་གནང་བ་མེད་པའི་ཉེས་པར་འགྱུར་ཏེ། གོང་གི་བཅས་པ་འགྲོ་བ་སྤྱི་ལ་བཅས་པར་འོང་བས། རྒྱུ་མཚན་གསུམ་པོ་འདིར་ཡང་གཏན་ཚིགས་སུ་འགོད་པ་ཡིན་ནོ། འོ་ན་དགེ་སློང་ཁོ་ན་ལ་དམིགས་ཀྱིས་བསལ་ཞིང་། འགྲོ་བ་གཞན་རྣམས་ལ་དམིགས་བསལ་དུ་མི་བྱེད་པ་ཅི་ཡིན་སྙམ་ན། ཐོག་མར་མཚོན་པའི་ཚིག་དེ། རབ་འབྱོར་ཅེས་པ་ལྟ་བུ་ཡིན་པས་གཙོ་བོ་མིང་ནས་སྨོས་པ་ལྟ་བུ་ཡིན། བཅས་པ་ནི་སྤྱི་ཁྱབ་ཏུ་ཐམས་ཅད་ལ་བཅས་པས་གང་གིས་བཅས་པ་ལས་འདས་ཀྱང་ཉེས་པ་འབྱུང་། དེ་ལྟ་བུ་མ་ཡིན་ནི། རྗེས་འབྲང་གི་སྲས་ཀྱིས་འདས་ན་ཉེས་པ་ཆེ། དེ་མ་ཡིན་པས་འདས་ན་ཉེས་པ་མེད་པ་ཞིག་ཡིན་ན་ཐམས་ཅད་མཁྱེན་པ་ཉའི་ཕུང་པོར། ཉེ་ཕུང་པོར་འགྱུར་ཏེ་ཟེར། ད་ཉེ་ཕུང་པོར་ཟེར་མཁན་འདི་ད་རང་ལ་ཉེ་བ་ཡོད་པ་དེ་གས་དེ་དེ་ནི་ཕུང་ལ་སྦྱར་མཁན་ལྟ་བུ་ཅིག་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་སངས་རྒྱས་ཁོ་རང་གི་ཉེ་འཁོར་དུ་ཡོད་པ་དེ་གས་དེ་ལ་སྤྱད་པ་ན། དེའི་སྤྱད་པ་དང་འགལ་དུས་ཁོ་ཚོ་ལ་ཡང་ཉེས་པ་བྱུང་། ཨ་ནི་ཁོ་ཚོ་ངན་སོང་གི་གནས་སུ་འགྲོ་ཡག་ལ་སོགས་པ་དེ་འདྲས་བྱུང་གི་ཡོད་པ་ཡིན་ན། དེ་ནི་ཉེ་བ་དེ་ཕུང་འགྲོ་བ་ལྟ་བུ་རེད་བ། འོ་དེ་འདྲས་མ་རེད། དེ་ནི་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱད་པ་དེ་ཆོས་ཀྱི་རྒྱལ་པོ་འགྲོ་བ་ཅན་ལ་སྤྱད་པ་རེད། ད་འོ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་བྱས་ནས་ཨ་ནི་དེ་འདྲའི་དགེ་སློང་ལ་དམིགས་བསལ་གྱི་མཚན་སྨོས་པ་དེ་འདྲ་འདུག་ག་ཟེར་ན། དེ་ད་ཁོ་གསུང་ཚུལ་གྱི་ཐོག་ནས་ཡོང་གི་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་གསུངས་པའི་སྐབས་ལ་དེ་ལ་ཡང་དེ་ནི་ལྷ་དང་མི་ཡི་འཁོར་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། དེ་ཡིན་ནའི་དཔེར་ན་རབ་འབྱོར་ཟེར་མཁན་དང་། ཡང་དཔེར་ན་སྐབས་རེ་ཨ་ནི་ཤཱ་རིའི་བུ་ཟེར་མཁན་ལ་སོགས་པ། ཨ་ནི་ཀུན་དགའ་བོ་ཟེར་ད་དེ་འདྲ་སྨོས་པ་ཡོད་རེད་བ་ཟེར། གཙོ་བོ་གི་མཚན་ནས་སྨོས་པ་དེ་འདྲ་ཡོད་རེད་ཟེར། རེད་དེ་ཡིན་ནའི་དེ་གསུང་བྱའི་ནང་དོན་གྱི་ཐོག་ནས་བཤད་པ་ཡིན་ན། སྐབས་དེའི་འདུས་པའི་འཁོར་གྱི་དེ་ནི་ད་ཚོ་དེ་དག་ཐམས་ཅད་ལ་གསུངས་པ་ཅིག་རེད་བ་ཟེར་བ་དེ་འདྲ་ཡིན་དུས། ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་སྤྱད་ཟེར་ཏེ་དེ་འདྲ་རེད་གསུངས་པ་ཡིན་པ་འདྲ། དེ་ལྟར་མ་ཡིན་པའི་ཐམས་ཅད་ལ་སྤྱད་པའི་གནད་ཀྱིས། མཐོ་དམན་ཐམས་ཅད་དུ་གང་གིས་འདས་ཀྱང་ཉེས་པ་འབྱུང་བས། བདག་ཅག་གི་སྟོན་པས་གསུངས་པའི་དགག་སྒྲུབ་ཀྱི་བསླབ་པ། ཚུལ་ཁྲིམས་རིན་པོ་ཆེའི་སྲོག་གི་ཕྱིར་ཡང་མི་འདའ་བར་བྱེད་དགོས་གསུངས་པ་དང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱད་པ་མཛད་པ་དེ་ཨ་ནི་ཆོས་ཁོ་རའི་གཤིས་བབ་རྒྱུ་འབྲས་རྟེན་འབྲེལ་གྱི་གནས་ཚུལ་བསླུ་བ་མེད་པའི་གནས་ཚུལ་ཞིག་གསུངས་པ་རེད། དེ་འདྲ་ཡིན་དུས་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་བསླུ་བ་མེད་པ་ཡིན་དུས། དེ་ནི་ད་སྤྱད་པ་མཛད་བཞག་པ་དེ་གས་མ་བྱེད་གསུངས་པ་དེ་གས་ནི་གཤིས་ཀྱི་མི་དགེ་བ་ཡིན་པ་རེད། སྒྲུབ་གསུང་ཡག་དེ་གས་ཐམས་ཅད་ནི་གཤིས་ཀྱི་དགེ་བ་ཡིན་པ་རེད། དེ་ལྟ་བུའི་དགག་སྒྲུབ་ཀྱི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་འདི་ནི་དེ་ནི་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་བསྙོན་དུ་མེད་པ་ཅིག་ཡིན་དུས། ཨ་ནི་དེ་ནི་མ་འདའ་བ་ཅིག་བྱེད་དགོས་རེད་ཅེས་ད་རྒྱུ་མཚན་དེ་གསུངས་པ་ཡིན་པ་འདྲ། རྡོ་རྗེའི་གསུང་17པ། བསྟན་པ་ལ་ཆོ་ག་ལྷག་པར་གལ་ཆེ་བྱ་བ་འདི་ཞུ། དེ་ལ་འདིར་ལྟུང་བ་མཐའ་དག་ལ་འདུ་ཤེས་གཙོ་བོར་བྱ་བ་དང་། བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཅིག་པའི་གནད་ཀྱིས་ཆོ་ག་མེད་ཀྱང་ཟེར། གཅིག་པའི་གནད་ཀྱིས་ཆོ་ག་མེད་ཀྱང་བསྟན་པ་ལ་གཞུང་ནས་གསུངས་པའི་ཆོ་ག་བྱ་བའམ། འགྲོ་དྲུག་གང་གིས་བསྲུངས་ཀྱང་ཕན་ཡོན་འབྱུང་བའི་གནད་ཀྱིས་ཆོ་ག་མེད་ཀྱང་བསྟན་པ་ལ་གཞུང་ནས་གསུངས་པས་ཆོག་པ་ཡིན་ཟེར་ནས། མཁན་སློབ་མེད་པར་རང་དགར་བཞུགས་པ་དག་ཀྱང་བྱུང་སྐད། འོ་ད་སྤྱིར་གྱི་ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་སྤྱད་གསུང་ཡག་དང་། ཨ་ནི་བཅས་དང་རང་བཞིན་ཁ་ན་མ་ཐོ་གཅིག་ཟེར་ཡག་ལ་སོགས་པ། ད་དེ་འདྲས་ཀྱི་གསུང་དེ་ལ་གོ་བ་ཆ་ཚང་ང་ཡང་དག་པ་ཅིག་ལེན་མ་ཐུབ་པ། ཡང་ཁ་ཤས་ཀྱིས་ཡང་དེ་ལ་ཡང་གོ་བ་ལོག་སྒྲུབ་འདྲ་པོ་བྱས་བྱས། དེ་ནས་དེ་གསུངས་ཡོང་དུས་ཙ་ནས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་སྤྱད་པ་རེད་བ། ད་ཡིན་དུས་ཙ་ནས་ད་སངས་རྒྱས་ཀྱིས་གསུངས་པ་དེ་ཐམས་ཅད་ལ་གསུངས་ཡོད་པ་ཡིན་དུས། ད་ང་ཡང་དགེ་ཚུལ་སློང་གི་སྡོམ་པ་ཐོབ་བསྡད་ཡོད་རེད། དེ་ནས་ད་དགེ་སྡོམ་པ་བསྐྱར་དུ་ཞུ་དགོས་ཡ་ཡོད་མ་རེད་བསམ་པ་ལྟ་བུ་དེ་འདྲས་དང་། ཡང་ན་ཅིག་ད་དེ་འདྲས་ད་ཐམས་ཅད་སྤྱི་ལ་སྤྱད་བཞག་པ་ཡིན་དུས། མཁན་པོ་དང་སློབ་དཔོན་ལ་སོགས་པ་དེ་འདྲས་ཀྱིས་ད་དགེ་ཚུལ་སློང་སྒྲུབ་ཡག་གི་མཐུན་རྐྱེན་དེ་ག་ཚང་དགོས་ཀྱི་མེད་པ་རེད། ད་ག་རེ་བྱས་བྱས་རེད་བསམ་པ་ལྟ་བུ། མཁན་སློབ་མེད་པར་རང་དགར་བཞུགས་པ་དག་ཀྱང་བྱུང་སྐད། འགའ་ཞིག་གང་ཟག་ལ་ངན་པར་བྱེད་དེ། ང་གང་ཟག་ལས་སྡོམ་པ་མི་ལེན། དེ་ལས་བཟང་བ་ཐུབ་པ་ཆེན་པོ་ལས་ལེན་ཟེར་ནས། རྡོ་རྗེ་གདན་དུ་སོང་ནས་ཐུབ་པ་ཆེན་པོ་མདུན་དུ་བསྡད། ངས་དོགས་པ་ཟ། ད་འདི་དེ་དད་ལྡན་ཟེར་མཁན་ཅིག་སྔ་མོ་ཡི་གེ་རྙིང་པའི་ནང་ལ་དད་ལྡན་ཟེར་མཁན་ཅིག་ཡོད་མེད་འགྲོ། དེ་ལ་ཡང་དེ་ད་ངེས་ལྡན་ཡིན་ས་རེད་གསུངས་ཡོད་ས་རེད། ངེས་ལྡན་གྱི་ཡོ་བྱད་རྣམས་མདུན་དུ་བཞག་ནས། ད་ངེས་པ་དང་ལྡན་པའི་ད་དགེ་ཚུལ་སློང་སྒྲུབ་ཡག་གི་ཅིག་ད་ཆོས་གོས་སྣམ་སྦྱར་ལ་སོགས་པ་དེ་འདྲ་ཡོད་རེད་བ། ཨ་ནི་ལྷུང་བཟེད་ལ་སོགས་པ་དེ་གའི་ཡོ་བྱད་རྣམས་མདུན་དུ་བཞག་ནས། རང་གིས་བླངས་ནས་བགོས་ཏེ། ངའི་མཁན་པོ་ཐུབ་པ་ཆེན་པོ་ཡིན་ཟེར་ནས། དགེ་སློང་གི་ཆས་སུ་ཞུགས་པ་བྱུང་སྐད་ཟེར་བ། ད་ཁ་ཤས་ཀྱིས་ད་གང་ཟག་གི་རྩ་ནས་ལེན་ན་གང་ཟག་ད་ཐ་མལ་པ་རེད། དེ་ལས་ང་རྡོ་རྗེ་གདན་རང་ལ་ཨ་ནི་སངས་རྒྱས་རང་གི་སྐུ་མདུན་ནས་ལེན་གྱི་ཡིན། སྡོམ་པ་ལེན་གྱི་ཡིན་ཟེར་བྱས་ནས། ཨ་ནི་ཁོ་རང་གི་དགེ་སློང་གི་ཆས་དེ་གས་དེ་མཆོད། ཨ་ནི་ང་དགེ་སློང་བྱས་པ་ཡིན་ཟེར་བྱས་ནས་དེ་འདྲའི་བྱུང་མཁན་དེ་འདྲའི་བྱུང་ཡོད་སྐད་རེད་གསུངས་འདུག་བ། དེ་འདྲའི་བྱུང་ཡོད་ས་རེད། ད་མ་ཡིན་པ་རྟེན་ཁྱད་པར་དུ་འཕགས་པ་ལྷ་སའི་ཇོ་བོ་ཤཱཀྱ་འདྲ་བའི་སྤྱན་སྔར་སོང་ནས་རང་གིས་དམ་བཅས་པའི་སྡོམ་པ་ཐོབ་པར་འགའ་ཞིག་ཀྱང་བྱུང་སྐད་ཟེར་བ། ད་འདི་ཡང་འགའ་ཤས་ཀྱིས་ད་སངས་རྒྱས་ཤཱཀྱ་ཐུབ་པ་ད་ལྷ་སའི་ཇོ་བོ་འདི་སངས་རྒྱས་དགུང་ལོ་12སྐབས་ཀྱི་དེ་ནི་ཇོ་བོ་སྟོན་པ་ཞལ་བཞུགས་སྐབས་ཀྱི་སྐུ་ཡིན་པ་རེད། ད་འདི་འདྲ་ཡིན་དུས་སྐུ་དེ་དཔེ་རྩ་ཆེན་པོ་རེད། སངས་རྒྱས་དངོས་དང་འདྲ་བ་རེད་བསམ། ཨ་ནི་དེ་འདྲའི་གི་ཐོག་ནས་དེའི་སྐུ་མདུན་ནས་སྡོམ་པ་འདྲ་བོ་ཞུས་པའི་ཁུལ་བྱས། ཨ་ནི་དེ་ནས་རྩ་ནས་དེ་ནི་ཁོ་རང་གི་རྟགས་དང་ཆ་ལུགས་ལ་སོགས་པ། ཨ་ནི་རབ་བྱུང་གི་རྟགས་དང་ཆ་ལུགས་ལ་སོགས་པ་དེ་འདྲ་བྱས་ནས་ད་ང་སྡོམ་པ་ཐོབ་བསྡད་ཡོད་ཟེར་བྱས་ནས་དེ་འདྲའི་གསུང་མཁན་དེ་འདྲའི་བྱུང་ཡོད་རེད་ཟེར། ད་དེ་འདྲའི་བྱུང་ཡོད་རེད་གསུངས་པ་རེད། འདིར་ཞལ་སྔ་ནས། ཐུབ་པ་ཆེན་པོ་འདས་པའི་རྗེས་ལ་ཐུབ་པས་མཁན་པོ་མཛད་པ་མེད་པས་ཟེར། ད་ཐུབ་པ་རྫོགས་པའི་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་ལ་ཐུབ་པ་ཁོ་རང་གིས་དེ་ནི་མཁན་པོ་མཛད་བསྡད་པ་ཅིག་ཡོད་མ་རེད། གང་ཟག་ལས་སྡོམ་པ་ལེན་དགོས་པ་ཟེར། ད་དཔེར་ན་འདུལ་བ་སོ་ཐར་གྱི་སྡོམ་པ་ལྟ་བུ་ཡིན་ན་གང་ཟག་གཅིག་གི་དྲུང་ནས་ངེས་པར་དུ་ལེན་དགོས་ཀྱི་ཡོད་ཡིན་པ་རེད་བ། དེ་ཡིན་དུས་སྡོམ་པ་ལེན་དགོས། ཆོ་ག་མེད་པར་བསྲུངས་ཀྱང་བསྲུང་བའི་འབྲས་བུ་ཕན་ཡོན་ནི། འབྱུང་མོད་ཀྱི། འོན་ཀྱང་དེ་བཞིན་གཤེགས་པའི་བསྟན་པའི་ཆོ་ག་རྣམ་པར་གནས་གསུངས་པས་ཆོ་ག་གལ་ཆེ་སྟེ། ད་སྤྱིར་བཏང་གི་ཁོ་རང་དེ་འདྲའི་བྱས་ནས་གསུངས་པ་ཡིན་ནའི་གསུང་བའི་ཕན་ཡོན་ཅིག་ད་ཡོང་གི་རེད་དེ། ཡིན་ན་ཡང་དེ་བཞིན་གཤེགས་པའི་བསྟན་པ་ལ་ཡང་དེ་ནི་ཆོ་ག་དེ་ལྷག་པར་དུ་གལ་ཆེ་བ་རེད། རྣམ་པར་གནས་པར་གསུངས་པས་ཆོ་ག་གལ་ཆེན་པོ་རེད། དེ་ལ་བརྟེན་པའི་ཁྱད་པར་གྱི་ཆོས་མང་པོ་ཅིག་འབྱུང་རྒྱུ་ཡོད་པ་ཡིན་པས་ཟེར། ད་ཆོ་ག་དེ་ལ་བརྟེན་པའི་དེ་ནི་ཁྱད་པར་གྱི་ཆོས་མང་པོ་ཅིག་འབྱུང་རྒྱུ་ཡོད་པས་ཆོ་ག་ལྷག་པར་གལ་ཆེ། ད་འདི་གལ་ཆེ་ཚུལ་དེ་ཡང་ཐོག་མར་སྡོམ་པ་ལེན་པའི་སྔོན་ལ་དཀོན་མཆོག་གི་མཆོད་པ་དང་མཁན་སློབ་དང་དད་མཁན་ལ་ཕྱག་རྟེན་དང་བསྙེན་བཀུར་བྱས་ཏེ། བསོད་ནམས་ཀྱི་ཚོགས་བསགས་པས་བསོད་ནམས་མ་ཡིན་པའི་ལས་ལོག་པ་ལ་བརྟེན་ནས། བསོད་ནམས་ཀྱི་ཚོགས་བསགས་པས་བསོད་ནམས་མ་ཡིན་པ་ལས་ལོག་པ་ལ་བརྟེན་ནས། བསོད་ནམས་མ་ཡིན་པ་ལས་ལོག་པ་ལ་བརྟེན་ནས་ཟེར་དུས་ཙ་ནས་ད་བསོད་ནམས་བསགས་པ་རེད་བ། བསམ་པ་རྣམ་དག་རྒྱུད་ལ་སྐྱེས་པས་ཀྱང་ཟབ། སྣམ་སྦྱར་དང་ཐང་ཤམ་དང་ཆུ་ཚགས་དང་ལྷུང་བཟེད་འདིང་བ་སྟེ། རྫས་ཀྱི་དངོས་པོ་ཁྱད་པར་ཅན་ངེས་ལྡན་གྱི་ཡོ་བྱད། ད་ངེས་ལྡན་ད་ཅི་ཐོས་ཀྱི་ངེས་ལྡན་རང་ཡིན་པ་འདྲ། ངེས་ལྡན་གྱི་ཡོ་བྱད་དྲུག་ལ། ནང་དུ་བསམ་པ་རྣམ་དག་རྒྱུད་ལ་སྐྱེ་བས་ཀྱང་ཟབ་བོ་ཟེར་བ། ད་ཕྱིའི་ཡོ་བྱད་དེ་གས་དེ་ཨ་ནི་ད་ཅིག་ཆོས་གོས་དེ་ཚོ་ལུས་ལ་མཆོད། དེ་ནི་དེ་འདྲའི་ལྷུང་བཟེད་ཕྱག་ལ་བསྣམས་དེ་འདྲ་བྱས་ཡོང་དུས་དེ་ནི་ནང་གི་རྒྱུད་ལས་ད་ང་ཅིག་དངོས་གནས་དགེ་ཚུལ་སློང་གི་སྡོམ་པ་ལེན་པའི་སྡོམ་པ་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་བསམ་པ་ལྟ་བུ། ད་ཁ་སང་ག་རེ་ཡིན་དགོས་ད། ངོ་བོ་རྣམ་པར་རིག་བྱེད་མིན་པའི་གཟུགས་ཟེར་མཁན་ཅིག་གསུངས་འདུག་བ། དེ་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་རང་གི་རྒྱུད་ལ་སྐྱེ་ཡ་ལ་སོགས་པ་དེ་འདྲས་ཡོང་གི་ཡོད་ཡིན་གྱི་རེད་བ། དེ་ཡིན་དུས་རྒྱུད་ལ་སྐྱེ་བས་ཀྱང་ཟབ་བོ། སྐུ་གསུང་ཐུགས་ཀྱི་རྟེན་ངོ་མཚར་ཅན་ལ་སོགས་པ་ཡུལ་ཁྱད་པར་ཅན། རྒྱན་མངོན་དུ་གྱུར་པ་བཅུ་ལ་བརྟེན་ནས། ཕྱིའི་སྣང་བས་ནང་གི་སེམས་བྱིན་གྱིས་རློབ་པའི་ཚུལ་དུ། ཕྱི་སྣང་བས་དེ་ནི་ནང་རང་གི་སེམས་རྒྱུད་བྱིན་གྱིས་རློབ་པའི་ཚུལ་དུ། ལྷག་བསམ་རྣམ་དག་རྒྱུད་ལ་སྐྱེ་བས་ཀྱང་ཟབ། ཁ་ཕྱིར་དཔལ་འགྲེང་། ཁའི་ཕྱི་ནས་དཔལ་འགྲེང་། ཁའི་རྗེས་སུ་དཔལ་ཡོང་གི་རེད་གསུང་གི་འདྲ། ཁ་ཕྱིར་དཔལ་འགྲེང་ཟེར་བ་ལྟར། བདུད་སྡིག་ཅན་ཞགས་པས་བཅིངས་པ་ལས་གྲོལ་བར་འདོད་པས། སེམས་བསྐྱེད་པའི་ཚིག་བརྗོད་པས་ཀྱང་བཅོམ་ལྡན་འདས་ཀྱིས་བླ་ན་མེད་པའི་བྱང་ཆུབ་ཏུ་ལུང་བསྟན་པ་ལྟར་ལུས་ངག་གི་སྤྱོད་པའི་རྗེས་སུ་དོན་འབྲངས་པས་ཀྱང་ཆོ་ག་ལྷག་པར་གལ་ཆེ་སྟེ། གནད་ཤིན་ཏུ་ཟབ། ཆོ་ག་ལྷག་པར་གལ་ཆེ་བའི་རྒྱུ་མཚན་ནམ་གཏན་ཚིགས་རྣམ་པ་བཞི་ཡིན་ཏེ། ད་ཆོ་ག་གལ་ཆེ་བའི་ཚུལ་དེ་ལ་ཡང་གཏན་ཚིགས་རྣམ་པ་བཞི་ཡོད་གསུངས་འདུག་ཆོ་ག་བསྟན་པའི་དངོས་གཞི་ཡིན་ལ། ད་འདི་དཔེར་ན་དགེ་ཚུལ་སློང་གི་སྒྲུབ་ཚུལ་ལྟ་བུ་དང་དེ་འདྲའི་དཔེར་ན་སྡོམ་པ་འབོགས་ཆོག་གི་བྱ་བ་ལ་སོགས་པ་དེ་ཚོ་དེ་སངས་རྒྱས་བསྟན་པའི་དངོས་གཞི་ཅིག་རེད། དངོས་གཞི་ཡིན་པས། དེ་ལྟ་བུའི་སྡོམ་པ་འབོགས་ཆོག་ལ་སོགས་པའི་ཆོ་གའི་དེ་གས་དེ་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་གནས་པ་ཡིན་པའི་ཕྱིར་དང་། དེའི་རྗེས་སུ་དེ་ནི་རྟེན་དང་མཁན་སློབ་ལ་སོགས་པ་ལ་བསྙེན་བཀུར་དང་ཕྱག་རྟེན་ཕུལ་བས་ནི་ཁོ་རང་ད་གང་ཟག་སྡོམ་པ་ལེན་མཁན་གང་ཟག་དེའི་རྒྱུད་ལ་བསོད་ནམས་ཀྱི་ཚོགས་རྫོགས་པ་ཡིན་པའི་ཕྱིར་དང་། ལས་ཆོག་ཕྱག་བཞེས་ཀྱང་རིམ་པར་མཐོང་བས་བྱ་བ་དང་བྱ་བ་མ་ཡིན་པ་ལ་མཁས་པར་འགྱུར་བས་ཟེར། ད་ལས་དང་ཆོ་ག་ཕྱག་བཞེས་ལ་སོགས་པ་ད་ང་རང་ཚོ་ཅིག་དེང་སང་ཆོ་ག་ཕྱག་ལེན་འདྲ་བ་གནང་དུས་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་མཁན་ཅིག་གལ་ཆེན་པོ་ཅིག་བརྩི་གནང་གི་འདུག་བ། དེ་ཡིན་དུས་དེ་འདྲས་ཀྱང་ཡོང་གི་རེད་བ་གསུང་གི་ཡོད་པ་འདྲ། རིམ་པར་མཐོང་བས་བྱ་བ་དང་བྱ་བ་མ་ཡིན་པ་ལ་མཁས་པར་འགྱུར་བའི་ཕྱིར་དང་། མཁན་སློབ་དང་དད་དགེ་རྣམས་ཀྱི་མདུན་དུ་མངོན་སུམ་དུ་བླངས་པའི་ཁྲེལ་ཡོད་པའི་ངོ་ཚ་ཤེས་པའི་ཕྱིར་དང་ཟེར་བ་དང་། མཁན་པོ་དང་དེ་ནི་སློབ་དཔོན་ཨ་ནི་ད་ག་ནང་བཞིན་གྱི་ཅིག་གསང་སྟེ་སྡོམ་པ་ལ་སོགས་པ་དེ་དེ་བཞིན་གྱི་ད་བསྙེན་རྫོགས་སྒྲུབ་མཁན་གྱི་དགེ་འདུན་ད་དེ་གས་ཡོད་རེད་བ། ཨ་ནི་གྲྭ་ཚང་དེ་ཚོའི་གི་མདུན་དེ་དེ་ནི་ཅིག་སྡོམ་པ་ལེན་པ་ཡིན་དུས་རང་གི་རྒྱུད་ལ་དེ་ཅིག་ད་གཞན་ཐུགས་ཁྲེལ་འགྲོ་གི་རེད་བསམ་པའི་གཞན་ལ་ལྟོས་ནས་ཁྲེལ་ཡོད་པ་དང་། ཨ་ནི་རང་ཉིད་དེ་ཚོ་ཅིག་འགལ་ན་ངོ་ཚ་གི་རེད་བསམ་པའི་ངོ་ཚ་ཁྲེལ་དང་ངོ་ཚ་ཤེས་པའི་ཕྱིར་དང་། རྒྱུ་མཚན་བཞི་པོ་འདིའི་གནད་ཀྱིས་གསོལ་བ་དང་བཞིའི་ལས་ལ་བརྟེན་ནས་ད་གསོལ་བཞིའི་ལས་ཀྱིས་བསྙེན་པར་རྫོགས་པ་གསུང་ཡ་དེ་གསོལ་བ་དང་བཞིའི་ལས་ལ་བརྟེན་ནས་གང་ཟག་ལ་ལེན་པ་གནད་ཟབ་ཟེར་བ་ད་སྤྱིར་བཏང་གི་ད་ཅི་དེའི་གོང་དུ་ཁ་ཤས་རྒྱ་གར་རྡོ་རྗེ་གདན་ལ་ཕེབས་ནས་སྡོམ་པ་ཞུ་ལེན་མཁན་ཡིན་ནའི་འདྲ། ཡང་ཁ་ཤས་ལྷ་སའི་ཇོ་བོ་ཤཱཀྱ་མུ་ནེའི་མདུན་ནས་སྡོམ་པ་ལེན་མཁན་ཡིན་ནའི་འདྲ། དེ་འདྲས་ཡོད་དུ་ཡོད་རེད། དེ་ཡིན་ན་ཡང་ད་གཙོ་ཆེ་ཤོས་དེ་གང་ཟག་གཅིག་ གང་ཟག་མཁན་སློབ་ད་གང་ཟག་གི་མདུན་ནས་ལེན་ཡ་དེ་འདྲས་ཟེར་དགོས་རེད་གསུང་གི་ཡོད་པ་འདྲ། དེ་ལ་དང་པོ་བསྟན་པ་ཡོད་ན་ཆོ་ག་ཡོད་ལ། བསྟན་པ་མ་གནས་པའི་དུས་སུ་ཟེར། ད་སངས་རྒྱས་ཀྱི་བསྟན་པ་ཡོད་པའི་ཚེ་ན་དེ་ནི་དཔེར་ན་འདུལ་བ་གཞི་གསུམ་གྱི་ཕྱག་ལེན་ཡིན་ནའི་རེད། ད་ཅིག་སྡོམ་པ་འབོགས་ཆོག་གི་ཕྱག་ལེན་ལ་སོགས་པ་དེ་གས་ཀྱི་ཆོ་ག་ཐམས་ཅད་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ་མ་གནས་པའི་དུས་སུ་ཆོ་ག་དེ་དག་མི་འབྱུང་བས། བསྟན་པ་རིན་པོ་ཆེ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རང་གི་རྒྱུད་ལ་འཇུག་པར་བྱེད་པ་ལ་བདག་རྐྱེན་རབ་ཏུ་བྱུང་ནས། བདག་རྐྱེན་རབ་ཏུ་བྱུང་ནས་སྤང་བྱ་སྤོང་ཞིང་གཉེན་པོ་བསྟེན་འདོད་པ་དང་། གཞན་རྐྱེན་མཁན་སློབ་དང་དད་པའི་དགེ་འདུན་ཕུན་སུམ་ཚོགས་པ་འཛོམས་དགོས། གང་རུང་གཅིག་མ་ཚང་ཡང་མི་རུང་སྟེ། དཔེར་ན། བདག་རྐྱེན་མིག་གི་དབང་པོ་མེད་ན་ཟེར། ད་དཔེར་ན་བདག་རྐྱེན་མིག་གི་དབང་པོ་མེད་ན་གཞན་རྐྱེན་ཉི་མ་མཁའ་ལ་ཤར་ཡང་ལྟ་བར་མི་ནུས་ལ་ཟེར། ད་རང་ལ་མིག་གི་དབང་པོ་མེད་པ་ཡིན་དུས་མཁའ་ལ་ཉི་མའི་དཀྱིལ་འཁོར་ཤར་ནས་དེ་ལྟ་ཐུབ་ཡ་ཡོད་མ་རེད་པ། གཞན་རྐྱེན་ཉི་མ་ནང་པ་ལ་མ་ཤར་ན། གཞན་རྐྱེན་ཉི་མ་ནང་པ་ལ་མ་ཤར་ན་བདག་རྐྱེན་མིག་གི་དབང་པོ་དང་ལྡན་ཡང་ཨ་ནི་ལྟ་རྒྱུའི་ཉི་མ་དེ་མེད་པས་རྒྱུ་རྐྱེན་རྟེན་འབྲེལ་ཕུན་སུམ་ཚོགས་དགོས་པ་བཞིན་དུ། མཁན་པོ་ཡང་བཙུན་ཞིང་བརྟན་པ་མཁས་ཤིང་ཕན་འདོགས་པའི་ཡན་ལག་སྟེ་ཡན་ལག་རྣམ་པ་བཞི་དང་ལྡན་པ་ཅིག་དགོས་པས། ད་མཁན་པོ་དེ་ཡང་བཙུན་བརྟན་མཁས་ཕན་འདོགས་པ་ད་དེ་འདྲས་ཀྱི་ཡན་ལག་བཞི་དང་ལྡན་པ་ཅིག་དགོས་ཀྱི་རེད་གསུངས་པ་རེད། བཙུན་པའི་ཡན་ལག་ཏུ་འཁོར་གསུམ་ཡོངས་སུ་དག་པའི་ད་གཤམ་ལ་མ་དེ་གི་དེ་ནི་བཙུན་བརྟན་མཁས་ཟེར་ཡ་དེ་ཡན་ལག་དེ་གི་དེ་འགྲེལ་བཤད་སྐྱོན་ཡོང་གི་འདུག་ག། བཙུན་པའི་ཡན་ལག་ཏུ་འཁོར་གསུམ་ཡོངས་སུ་དག་པའི་ཚུལ་ཁྲིམས་དང་ལྡན་པ། བརྟན་པའི་ཡན་ལག་ཏུ་བསྙེན་པར་རྫོགས་ནས་ལོ་10་ཡན་ཆད་ལོན་པ། མཁས་པའི་ཡན་ལག་ཏུ་སྔགས་དྲུག་21་ཤེས་པ། ཕན་འདོགས་ཀྱི་ཡན་ལག་ཏུ་བྱམས་སྙིང་རྗེ་བྱང་སེམས་འབྱོངས་པ་དེ་རབ་ཡིན། འབྲིང་བཙུན་པའི་ཡན་ལག་ཏུ་སྦྱངས་པའི་ཡོན་ཏན་12་རྒྱུད་ལ་རྫོགས་པ་བསྟན་པ་ལ་མཐུན། མཁས་པའི་ཡན་ལག་སྔགས་དྲུག་21་ལས་གང་རུང་གཅིག་ཤེས་པ། ད་ཅིག་གོང་གི་དེའི་སྔགས་དྲུག་21་ཆ་ཚང་ཤེས་མཁན་དེ་བྱས། ད་དེ་འབྲིང་དེའི་སྔགས་དྲུག་21་གི་དེ་གའི་ནང་ནས་གང་རུང་གཅིག་ཤེས་པ་དེ་བཞག་འདུག་བ། ཕན་འདོགས་ཀྱི་ཡན་ལག་ཏུ་སྙིང་རྗེ་ཆེ་བ་དེ་འབྲིང་ཡིན་ས། འབྲིང་བཙུན་པའི་ཡན་ལག་ཏུ། བཙུན་པའི་ཡན་ལག་ཏུ་མཐོང་ཐོས་དོགས་གསུམ་གྱི་སྒོ་ནས་ཉེས་པ་མེད་པ། བསྟན་པ་ལ་མཐུན་ས། ད་བསྟན་པའི་ཡན་ལག། མཁས་པའི་ཡན་ལག་ཏུ་དམ་ཆོས་འདུལ་བ་ཤེས་པ་སྟེ། ལུང་སྡེ་བཞི་ཤེས་དགོས། ད་འདུལ་བ་ལུང་སྡེ་བཞི་ཤེས་དགོས་ཀྱི་རེད། དེ་མ་ཤེས་ཀྱང་མི་ཁ་ཐབས་མེད་པའི་ཡན་ལག་མདོ་རྩ། འདུལ་བ་མདོ་རྩ་བ་ཤེས་པ་ཅིག་ཞིག་ནི་ཅིས་ཀྱང་དགོས། ཕན་འདོགས་ཀྱི་ཡན་ལག་གཞན་ལ་ཕན་མི་འདོགས་ཀྱང་། མཁན་བུ་མ་ནུས་པ་བྱུང་ན་སྐྱོང་ཞིང་ཟེར། མཁན་བུ་ཟེར་ཡ་འདི་ད་འདི་གསུངས་ས་རེད་བ། མཁན་པོ་ཁོ་རང་གིས་སྡོམ་པ་གནང་བཞག་པའི་ཨེ་ནི་དེའི་རྗེས་ཀྱི་དེ་ནི་དགེ་སློང་དགེ་ཚུལ་ག་དེ་གས་དེ་ལ་ཡང་མཁན་བུ་ཟེར་གྱི་འདུག་བ། མཁན་བུ་ད་དཔེར་ན་ང་རང་ཚོ་བུ་ལྟ་བུ་ཡིན་རེད་གསུང་གི་ཡོད་རེད། མཁན་བུ་མ་ནུས་པ་བྱུང་ན་སྐྱོང་ཞིང་། ན་ན་ནད་གཡོག་ཚུན་ཆད་བྱེད་དགོས་པར་གསུངས་ཏེ། དེ་ཙམ་ཡང་བྱུང་ཡང་མཁན་པོ་མཚན་ཉིད་ལྡན་པ་ཡིན། མཁན་པོ་དེ་ལྟ་བུ་དེས་མཁན་བུའི་བློ་སྣ་རིམ་གྱིས་ཁྲིད་པའི་ཆེད་དུ་གདམས་ངག་སྟོན་པ་ལ་མཁས་པ་གཅིག་གིས་དང་པོ་འཇིགས་སྐྱོབ་དང་། དེ་ནས་ལེགས་སྨོན་དང་། དེ་ནས་ངེས་འབྱུང་ལ་འགོད། མཐར་ངེས་འབྱུང་ལ་ཡང་ཞི་བ་ཉན་རང་གི་ངེས་འབྱུང་ནི་བསམ་པ་ཤིན་ཏུ་དམན་པ་ཡིན་པས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྡོམ་པ་ལེན་དགོས་ཞེས་མཁན་པོ་དེ་སྤྲོ་བ་སྐྱེས་པས་བློ་སྣ་འཕར། བློ་སྣ་འཕར་བ་ཙམ་དུ་སྡོམ་པ་ཡང་སྣ་འཕར་བས་བྱང་ཆུབ་སེམས་དཔའི་སྡོམ་པར་འོང་སྟེ། བསམ་པ་འདུལ་གཞི་གཙོ་བོ་ནས་ཡིན། དེ་ལྟར་ན་བསྟན་པ་རང་རྒྱུད་ལ་གནས་པས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་གུས་ཤིང་ཆོ་ག་ཁྱད་དུ་མི་གསོད་པ་ཞིག་འོང་བས། དང་པོ་བསྟན་པ་རང་རྒྱུད་ལ་གནས་སོ། འོ་ཟེར་ད་འདི། བསྟན་པ་རང་རྒྱུད་ལ་གནས་པ་ཟེར་དེ་གསུངས་པ་རེད། གཉིས་པ་ཚོགས་ཀྱང་རྫོགས་ཏེ་ཟེར། ད་གཉིས་པ་ཚོགས་རྫོགས་པའི་ཚུལ་དེ། བདག་རྐྱེན་ལུས་ངག་ཡིད་གསུམ་ཞི་ཞིང་དུལ་བ་བག་ཡོད་པ་དང་བཅས་པའི་མཁན་སློབ་དང་དད་པའི་དགེ་འདུན་བསགས་ནས་མཆོད་པ་བཤམས། ཆབ་ཚ་དྲངས། མེ་ཏོག་ཕུལ། ཕྱག་འཚལ་11་ལ་སོགས་པའི་ཕྱག་འཚལ་བའི་ཞིང་བསམ་པ་དངོས་གསུམ་གྱི་རྟེན་འབྲེལ་འདི་ཚོགས་རྫོགས་ནས་སྡོམ་པ་རྒྱུད་ལ་སྐྱེ་བའི་རྐྱེན་དུ་འགྲོ། ཅེས་ད། གཉིས་པ་ཚོགས་རྫོགས་པ་བྱེད། གསུམ་པ་བྱ་བ་དང་བྱ་བ་མ་ཡིན་པ་ལ་མཁས་ཏེ། མཁན་པོ་དང་སློབ་དཔོན་གྱི་གདམས་ངག་འདོམས་པར་མཛད་དེ་རང་ཉིད་ཀྱིས་ལེགས་པར་ཉམས་སུ་བླངས་པས། སྤོང་བར་བྱ་བ་འདི། ཉམས་སུ་བླང་བར་བྱ་བ་ནི་འདི་ཞེས་གནད་འགག་གི་རིམ་པ་རྣམས་ངོ་ཤེས། རང་གི་ངོ་ཤེས་པ་ཙམ་དུ་མ་ཟད་པའི་གཞན་ལ་ཡང་སྟོན་ཅིང་ཁྲིད་པར་མཛད་པའི་ལག་ལེན་རྣམས་ཀྱང་ཤེས། བཞི་པ་ཁྲེལ་ཡོད་པ་དང་ངོ་ཚ་ཤེས་པ་ཡིན་ཏེ། ད་བཞི་པ་ཁྲེལ་ཡོད་པ་བཤད་ཡ་དེ་གཞན་རྐྱེན་མཁན་སློབ་དང་དད་པའི་དགེ་འདུན་རྣམས་བསགས་ཏེ། དེ་རྣམས་དཔང་པོར་བཞག་ནས་སྡོམ་པ་བླངས་པས་སྡོམ་པ་དེ་བརྟན་པར་འོང་། སྐབས་སྐབས་སུ་སྤོང་སེམས་ཆུང་བར་བྱུང་ན་ཡང་། དེ་རྣམས་ལ་ངོ་ཚ་ཁྲེལ་ཡོད་ཀྱི་བསམ་པས་ནན་ཏན་བྱས་པས་བརྟུལ་ཞུགས་དེ་མཐར་འཁྱོལ་བར་འོང་བས་ཆོ་གའི་སྒོར་ཞུགས་ཏེ་གང་ཟག་ལས་ལེན་པ་གནད་ཟབ། རྟེན་ཀུན་ཅི་ལྟར་ངོ་མཚར་ཆེ་ཡང་ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་མི་སྐྱེ་སྟེ་ཟེར། ད་དཔེར་ན་རྟེན་གྱི་མདུན་ལ་ལེན་བཞག་པ་འདི། ད་རྟེན་སྤྱིར་བཏང་གི་རྟེན་དེ་ཚོ་མི་རྟེན་ཁ་ཤས་བསམ་གྱིས་མི་ཁྱབ་པ་འདི་འདྲ་ཡོད་རེད་བ། ཡིན་ན་ཡང་དེ་ཡང་ད་དེ་ལ་ཡང་རྟེན་གྱི་མདུན་ལ་ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་སྐྱེ་ཡ་དེ་ཏོག་ཙམ་ཁག་པོ་རེད། ད་གང་ཟག་གི་མདུན་ལ་ད་དེ་གང་ཟག་དེ་ཐུགས་ཁྲེལ་འགྲོ་གི་རེད། ང་ངོ་ཚ་བསམ་པ་ཅིག་ཡོང་གི་རེད་མ་གཏོགས་རྟེན་གྱི་མདུན་ལ་དེ་ནི་ཅིག་ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་སྐྱེ་ཡ་དེ་ཏོག་ཙམ་ཤུགས་ཆུང་ངུ་ཡོང་གི་རེད་གསུང་གི་ཡོད་རེད། དེའི་རྟེན་ངོ་མཚར་ཅན་གྱི་དྲུང་དུ་བྱ་བ་མ་ཡིན་པ་སྒྲུབ་པའི་ཆོས་ལ་ཞུགས་པའི་ལོ་རྒྱུས་ཀྱང་ཤིན་ཏུ་མང་ཟེར་བ་དང་། སྤྱིར་བཏང་ཁ་ཤས་རྟེན་གྱི་མདུན་ལ་ཡང་དེ་ནི་བྱ་བ་མ་ཡིན་པ་དེ་འདྲ་བྱེད་མཁན་དེ་འདྲའི་གི་ལོ་རྒྱུས་དེ་འདྲའི་མང་པོ་གོ་རྒྱུ་ཡོད་རེད་གསུངས་པ་འདྲ། ལོ་རྒྱུས་ཀྱང་ཤིན་ཏུ་མང་། དེ་ལྟར་ཐུབ་པ། ཕལ་ཆེར་མྱ་ངན་མ་ཡ་དང་ཉ་ཆད་མེད། ཐུབ་པ་མྱ་ངན་ལས་འདས་པའི་རྗེས་ལ་ཐུབ་པའི་མཁན་པོ་མཛད་པ་མེད་པས། ལུང་ལས། བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་ན་སྟོན་པ་གང་ལ་བགྱི་ཞུས་པས། ད་སྟོན་པ་མྱ་ངན་ལས་འདས་ན་ད་ང་ཚོ་སྟོན་པ་སུ་ལ་བྱེད་དགོས་རེད། སློབ་མས་ཡང་ཞུས་པ་རེད་བ། ཞུས་པའི་ཚེ་ན་སྟོན་པ་ནི་སོ་སོར་ཐར་པ་ལ་གྱིས་གསུངས་པ་དང་། ལུང་ལས། ང་ཡོངས་སུ་མྱ་ངན་ལས་འདས་ནས་ཆོ་ག་ཕུན་སུམ་ཚོགས་པ་བསྟན་པར་བྱའོ། ཞེས་པ་ཡང་དོན་དེ་ལ་དགོངས། བཀའ་ལུང་སོ་སོར་ཐར་པ་ལས་ཀྱང་། ང་ནི་མྱ་ངན་འདས་གྱུར་ནས། འདི་ནི་ཁྱོད་ཀྱི་སྟོན་པ་ཞེས། རང་བྱུང་ཉིད་ཀྱིས་གུས་བྱེད་པར། ནན་ཏན་དགེ་འདུན་ཚོགས་མདུན་ལྟོས། ཅེས་གསུངས། ད་སོ་སོ་ཐར་པའི་ནང་ལས་འདི་གསུངས་ཡོད་རེད་བ། ཨ་ནི་ང་མྱ་ངན་ལས་འདས་པའི་རྗེས་ལ་དེ་ནི་སོ་སོ་ཐར་པ་འདི་ནི་ཁྱེད་ཀྱི་སྟོན་པ་རེད། ཨ་ནི་རང་བྱུང་ཉིད་ཀྱིས་གུས་པར་དང་བཅས་པའི་ནན་ཏན་དགེ་འདུན་གྱི་ཚོགས་མདུན་ལ་བསྟོད་པ་རེད། རང་བྱུང་རྫོགས་པའི་སངས་རྒྱས་ཉིད་ཀྱིས་དེ་ནི་དཔེ་ཤིན་ཏུ་གུས་པ་ཆེན་པོའི་སྒོ་དང་ནན་ཏན་ཆེན་པོའི་སྒོ་ནས་དགེ་འདུན་གྱི་ཚོགས་ཀྱི་མདུན་ལ་ཡང་དེ་འདྲའི་གསུངས་འདུག་བ་གསུངས་པ་འདྲ། ཅེས་གསུངས། འཇིག་རྟེན་མགོན་པོ་ཡང་ཁོང་རང་ཉིད་རྟེན་དགེ་བསྙེན་དུ་བཞུགས་པའི་དུས་ཀྱང་། ཁོང་རང་ཉིད་ཡིན་པ་འདྲ། ཁོང་རང་ཉིད་རྟེན་དགེ་བསྙེན་དུ་བཞུགས་པའི་དུས་ཀྱང་བརྟུལ་ཞུགས་ཆེན་པོས་ཐུགས་ཁེངས་ཏེ་ཟེར། ད་སྤྱིར་བཏང་གི་འཇིག་རྟེན་མགོན་པོ་དེ་དུས་སྐབས་དེ་རྟེན་དགེ་བསྙེན་རང་བཞུགས་ཡོད་རེད་དེ། ཡིན་ནའི་ཅིག་བསྲུང་བྱ་དེ་ཚོ་དངོས་གནས་ཅིག་རབ་ཏུ་བྱུང་བ་ལས་ལྷག་ཙམ་འདྲ་བ་ཅིག་གསུངས་བཞུགས་ཡོད་རེད་བ། དེ་ཡིན་དུས་བརྟུལ་ཞུགས་ཆེན་པོས་ཐུགས་ཁེངས་ཏེ། ད་ལྟར་གྱི་རབ་བྱུང་འདི་རྣམས་ལས་ནི་ང་རང་ཞིང་དག་སྙམ་དུ་དགོངས་པ་དེ་ལྟ་བུ་སྐུ་བཙུན་པོ་ཡིན་ཡང་། ཆོས་འདི་ཐུགས་སུ་ཆུད་ནས་ཟེར། ད་ཆོས་འདི་བསྟན་ལ་ཆོ་ག་ལྷག་པར་གལ་ཆེ་ལ་ཟེར་ཡག་གི་དེ་ནི་ཨ་ནི་བསྟན་ལ་ཆོ་ག་ལྷག་པར་དུ་གལ་ཆེ་བ་ཡིན་པའི་གནས་ཚུལ་འདི་དེ་ནི་ཁོང་གི་ཐུགས་སུ་ཆུད་ནས་ཨ་ནི་རབ་ཏུ་གཤེགས་པར་མཛད་པ་ཡིན་གསུངས། ད་གཞུག་གུ་ཕལ་ཆེར་དགུང་ལོ་35་མ་རེད་ཅིག་སྐབས་ལ་དེ་ནི་སློབ་དཔོན་ཙི་ལུང་པ་ལ་སོགས་པ་དེ་འདྲའི་གི་མདུན་ནས་དེ་ནི་རབ་ཏུ་བྱུང་གནང་རེད་བ། དེ་ལྟར་ན་ཆོ་གའི་སྒོར་ཞུགས་ནས་གང་ཟག་ལ་སྡོམ་པ་ལེན་ཅིང་རབ་ཏུ་བྱུང་བ་འདི་ཁྱད་པར་དུ་འཕགས་པ་ཡིན་པས། བདག་ཅག་རྣམས་བསྙེན་རྫོགས་རེ་བྱེད་པའི་ཆ་རྐྱེན་ཅི་ཡོད་ལ་སེར་སྣ་མི་བྱེད་པར། བསྟན་པ་རིན་པོ་ཆེ་ལ་གཅེས་སྤྲས་སུ་བྱ་བའི་ཕྱིར། ཆོ་ག་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་མ་འཁྲུགས་པ་སླ་ཆོས་སུ་མ་སོང་བ་རེ་བྱ་གསུངས། འོ་ད་ནི། བསྟན་ལ་ཆོ་ག་ལྷག་པར་གལ་ཆེ་ལ་ཟེར་ཏེ། ད་སྤྱིར་བཏང་གི་འཇིག་རྟེན་མགོན་པོ་དགོངས་པ་དེ་ཚོ་ཐམས་ཅད་དེ་ནི་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་རེད་འདུག་བ། དེ་ཡིན་དུས་དཔེར་ན་སྤྱིར་བཏང་གི་ཤེས་རབ་རྒྱུ་འབྲས་རྟེན་འབྲེལ་གྱི་ཐོག་ནས་གསུངས་ཡོང་དུས་རྩ་ནས་དེ་ནི་ཅིག་དགེ་སྡིག་གཉིས་ལས་ལུང་མ་བསྟན་གཞན་མེད་གསུང་ཡག་དང་། ཨ་ནི་བཅས་དང་རང་བཞིན་ཁ་ན་མ་ཐོ་གཅིག་གསུང་ཡག་དང་། དེ་ནི་དེ་ཚོ་ཅིག་ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་གཅེས་གསུང་ཡག་དེ་ཚོ་དེ་འདྲས་སི་ཤེས་རབ་རང་བཞིན་གྱི་རྟེན་འབྲེལ་གྱི་གནས་བབ་སྤྱི་ལ་བྱས་ནས་གཟིགས་ཡོང་དུས་དེ་གསུངས་པ། ཨ་ནི་དཔེར་ན་རྟེན་འབྲེལ་ཟེར་མཁན་འདི་ཁོ་རང་གནས་སྐབས་རྒྱུ་རྐྱེན་རྟེན་འབྲེལ་གཅིག་གི་ཐོག་ནས་དེ་ནི་ཡང་ཁོ་རང་དཔེར་ན་རབ་ཏུ་བྱུང་བ་ལྟ་བུ་ཡིན་ནའི་དེ་ནི་དེ་ཁོ་རང་ད་ད་ལྟ་ཅིག་ཆོ་ག་དེ་གའི་དེ་ཆ་ཚང་བ་ཅིག་བྱུང་ན་ཆོ་ག་དེ་གའི་དེ་རྟེན་འབྲེལ་རེད་བ། དེ་ཡིན་དུས་དེ་ལ་བརྟེན་ནས་རྟེན་འབྲེལ་དེ་གའི་དེ་ཆ་ཚང་བ་ལ་བརྟེན་ནས་དེ་རྟེན་འབྲེལ་གྱི་ནུས་པ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་རྩ་ནས་མདོར་ན་འཇིག་རྟེན་དེ་ཐམས་ཅད་རྟེན་འབྲེལ་གྱི་གནད་འགག་ཅིག་ལ་བརྟེན་ནས་གསུང་གི་ཡོད་པ་དེ་འདྲ་རེད་འདུག་རྡོ་རྗེའི་གསུང་། མི་ཤེས་པ་གཏི་མུག་ལྷག་པར་ཉེས་པ་ཆེ་བྱ་བ་འདི་བཞུགས། ད་མི་ཤེས་གཏི་མུག་ཉེས་པ་གཞན་ལས་ལྕི་གསུང་ཡ་དེ་ཡིན་པ་རེད། དེ་ལ་སྤྱིར་སེམས་ཅན་རྣམས་འཁོར་བར་འཁོར་བའི་རྩ་བ་དུག་གསུམ་ཡིན། དེའི་ནང་ནས་ཀྱང་ཆགས་སྡང་གཉིས་ཉེས་པ་ཆེ་སྟེ། འབྲས་བུ་མངོན་གྱུར་རགས་པ་ཡི་དྭགས་དང་དམྱལ་བ་ཡི། གཏི་མུག་མངོན་ཚན་ཆུང་བའི་དུད་འགྲོར་འགྲོ། འདུལ་བ་གཏན་ལ་ཕབ་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ལས། འདོད་ཆགས་ཀྱིས་ནི་སེམས་ཅན་རྣམས་སྡུད་པར་བྱེད་ལ། ཞེ་སྡང་གིས་ནི་སེམས་ཅན་རྣམས་སྤོང་བར་བྱེད་གསུངས་པས། ཁྱད་པར་དུ་ཞེ་སྡང་ཉེས་པ་ཆེ་སྟེ་སློབ་དཔོན་ཞི་བ་ལྷས། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། ཅེས་གསུངས་པས་ཞེ་སྡང་ཉེས་པ་ཆེ་སྟེ། ཆོས་སྤྱིའི་བབ་ཀྱིས་ཀྱང་འདོད་ཆགས་ཀྱི་ཡི་དྭགས། ཞེ་སྡང་གི་དམྱལ་བ། གཏི་མུག་གི་དུད་འགྲོར་གསུངས་པ་དང་། མི་དགེ་བ་བཅུ་ལ་ཆེ་བ་དང་འབྲིང་བ་ཆུང་བ་གསུམ་དུ་ཕྱེ་བས་ཀྱང་ཆེན་པོར་གྱུར་པས་མི་དགེ་བ་ཆེན་པོར་གྱུར་པས་འབྲས་བུ་དམྱལ་བ། ཨ་ནི་མི་དགེ་བ་འབྲིང་དུ་གྱུར་པས་འབྲས་བུ་ཡི་དྭགས། མི་དགེ་བ་ཆུང་ངུར་གྱུར་པས་འབྲས་བུ་དུད་འགྲོར་གསུངས་པ་དང་། གཏི་མུག་གི་ཉེས་པ་ཆེ་ན་མི་ཤེས་པས་ཡང་ལ། ད་འདི་གཞན་ཤེས་རེད། གཏི་མུག་གི་ཉེས་པ་ཆེ་ན་མི་ཤེས་པས་ཡང་ལ། ཤེས་བཞིན་ཉེས་པ་ཆེ་ན་ནི་ཐུབ་པའི་བཀའ་ཁྱད་དུ་བསད་པ་ཡིན་པས་ཉེས་པ་ཤིན་ཏུ་ལྕི་བ་ཡིན་ཟེར། ད་ཁ་ཤས་ཀྱིས་མ་ཤེས་པ་ལ་ཅིག་ཉེས་པ་བསགས་བཞག་ན་ད་དེ་གལ་ཡོད་མ་རེད་ཁོ་མ་ཤེས་པ་རེད་བ། དེ་ནི་ཤེས་ནས་ད་ཉེས་པ་བསགས་ན་དེ་སྡིག་པ་ཆེན་པོ་རེད་བྱས་ནས་དེ་གསུང་གི་ཡོད་རེད། ཡིན་དུས་ཙང་ནས་ད་དེ་སྤྱིར་བཏང་གི་ཉོན་མོངས་དུག་གསུམ་པོ་དེ་དེའི་ནང་ནས་ཀྱང་དེ་ནི་ཅིག་ཞེ་སྡང་། འདོད་ཆགས་ལ་སོགས་པ་དེ་ཚོ་ཉོན་མོངས་པ་མངོན་གྱུར་བ་དེ་ཚོ་པའི་དངོས་སུ་གནོད་ཚབས་ཆེན་པོ་ཡོད་དེ་ངེས། ད་གཏི་མུག་དེ་ཅིག་ཞེ་དྲག་གི་ཅིག་ད་མངོན་གསལ་དོད་པོ་ཟིན་མེད་པ་ཡིན་དུས་ཉེས་ཚབས་ཆུང་ང་འདྲ་པོ་ཅིག་དེ་ཡིན་དུས་གཏི་མུག་དེ་ཉེས་པ་ཞེ་དྲག་གི་ཆེན་པོ་རང་མིན་པ་ཅིག་དེ་འདྲའི་ཅིག་གི་ད་ལྟ་ཚུལ་འཛིན་མཁན་ཁ་ཤས་ཡོང་སྲིད་པ་རེད་གསུངས་པ་ཡིན་པ་འདྲ། དེ་ཡིན་དུས་དེ་ལ་ད་འཇིག་རྟེན་མགོན་པོ་འདིར་ཞལ་སྔ་ནས། སེམས་ཅན་རྣམས་འཁོར་བར་འཁྲུལ་པར་བྱེད་པའི་གཞི་མའམ། ཨ་ཕྱི་རྒན་མོ་ལྟ་བུ་ཆགས་སྡང་སྐྱེ་བའི་གཞི་ཡིན་པས་ཟེར། ད་གཏི་མུག་མ་རིག་པ་དེ་དེ་ནི་ཆགས་སྡང་གཉིས་ཆ་སྐྱེ་ཡག་གི་གཞི་རེད། ད་དཔེར་ན་ཨ་ཕྱི་རྒན་མོ་ལྟ་བུ་ད་ཅིག་རེད་གསུངས་པ་རེད། འདོད་ཆགས་དང་ཞེ་སྡང་ཡང་གཏི་མུག་ལ་བརྟེན་ནས་སྐྱེ་ལ། དམ་པའི་ཆོས་འདུལ་བར་ལྟུང་བ་འབྱུང་བའི་རྒྱུའམ་གཞིའམ་གཏི་མུག་ལ་བརྟེན་ནས་འབྱུང་། འཁོར་བའི་རྩ་བ་ཡང་གཏི་མུག་ཡིན་ཏེ། མདོ་སྡུད་པ་ལས། སེམས་ཅན་ཐ་མ་འབྲིང་དང་མཆོག་གྱུར་ཇི་སྙེད་པ། དེ་ཀུན་མ་རིག་ལས་བྱུང་བདེ་བར་གཤེགས་པས་གསུངས། ཞེས་པས། མི་ཤེས་པ་གཏི་མུག་གི་དབང་བྱས་པ་ཡིན་པའི་ཕྱིར། བདག་མེད་ཀྱི་དོན་མ་རྟོགས་པས་རྒྱུ་འབྲས་ཀྱི་རྟེན་འབྲེལ་མཐོང་བའི་མིག་མེད་པས། སྤང་གཉེན་གྱི་དོན་ལ་རྨོངས་ཏེ་སྤང་བླང་གི་ཁྱད་པར་མི་ཤེས་པས་དེ་ལ་བརྟེན་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་ཡིད་མི་ཆེས། ལས་རྒྱུ་འབྲས་ལ་རྨོངས་པས་དགེ་སྡིག་ངོ་མི་ཤེས་པས་དེའི་དབང་གིས་དགེ་བ་བྱས་ཀྱང་བསྔོ་བ་མི་ཤེས། སྡིག་པ་བྱས་ཀྱང་བཤགས་པ་མི་ཤེས། སེམས་ལ་འགྱོད་པ་ཡང་མེད་པས་ཤིན་ཏུ་ལྕི་བ་ཡིན་ཏེ། རྒྱུ་འབྲས་ཁྱད་དུ་བསད་པས་འབྲས་བུ་ངན་སོང་གསུམ་ལས་མི་འདའ། དེའི་རྩ་བ་གཏི་མུག་ཡིན་ཏེ། ཚད་མ་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་གཉིས་ལ་ནི་འབྲེལ་བ་ལས། ཉེས་པ་ཐམས་ཅད་འབྱུང་བ་ཡིན། ཉེས་ཀུན་དེ་ཡི་རྩ་བ་ཅན། དེ་ཡང་འཇིག་ཚོགས་ལྟ་བ་ཡིན། ད་འཇིག་ཚོགས་སུ་ལྟ་བ་ངར་འཛིན་ཡིན། ངར་འཛིན་གཏི་མུག་ཡིན་ཏེ། ཟེར། ད་ངར་འཛིན་ཉེས་པ་ཐམས་ཅད་ཀྱི་རྩ་བ་སྐྱོན། སྐྱོན་ཐམས་ཅད་ཉེས་པ་ཐམས་ཅད་ཀྱི་གཞི་མ། མ་རིག་པ་འཁོར་བའི་འབྱུང་ཁུངས་ཡིན་པས། བདག་འཛིན་མ་རིག་པ་འདི་སྤངས་ན་གཉིས་པོ་གྲོགས་རང་བདེ་ལ་འགྲོ་ཡང་། འདི་ཤིན་ཏུ་སྤང་དཀའ་ལ་ཉེས་པ་ཆེ་བས་བཅོམ་ལྡན་འདས་ཀྱིས་གསུངས་ཏེ། ཉེ་བར་འཁོར་གྱིས་ཞུས་པ་ལས། འདོད་ཆགས་ནི་ཉེས་པ་ཆུང་ལ་བྲལ་དཀའ། ཞེ་སྡང་ནི་ཉེས་པ་ཆེ་ལ་བྲལ་སླ། གཏི་མུག་ནི་ཉེས་པ་ཡང་ཆེ་བྲལ་ཡང་དཀའ་ཞེས་གསུངས་པས། དང་པོ་ནི་མི་ཤེས་པ་གཏི་མུག་སྤོང་བ་གནད་ཟབ་པ་ཡིན་པས། བདག་ཅག་རྣམས་ཀྱིས་འདི་སྤོང་བའི་བརྩོན་འགྲུས་དང་བརྟུལ་ཞུགས་ལ་འབད་པར་བྱ་གསུངས། ད་མི་ཤེས་གཏི་མུག་ཉེས་པ་གཞན་ལས་ལྕི་གསུང་ཡ་འདི། ད་ཨེ་ནི་འདིའི་ནང་གི་འདི་ཚོ་དེ་འདྲས་རེད་པ། དཔེ་ཆ་བཞག་ན་འདོད་ཆགས་ནི་ཉེས་པ་ཆུང་ལ་བྲལ་དཀའ་ཟེར་ཡ་འདི་ཚོ། ད་སྤྱིར་བཏང་གི་ང་རང་ཚོ་རྒྱུད་ལ་འདོད་ཆགས་ཀྱི་བསམ་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་འདོད་ཆགས་དེ་ཨེ་ནི་ཅིག་དམིགས་བསལ་གྱི་ཛ་དྲག་གི་ཅིག་ཚབས་ཆེན་པོའི་ལས་ད་དམིགས་བསལ་གྱི་ཅིག་མངོན་གསལ་དོད་པོ་མེད་པ་ཡིན་དུས་རྩ་ནས་དེ་ནི་ཅིག་ཉེས་པ་ཆུང་ཟེར་ཡ་ཅིག་དེ་གསུངས་མིན་འགྲོ། ད་ཡིན་ན་ཡང་འདོད་ཆགས་ཟེར་མཁན་དེ་ཅིག་སེམས་ཀྱི་ནང་ནས་བྲལ་ཡག་དེ་ཁག་པོ་ཅིག་ཡོད་ཡིན་པ་རེད། ཡིན་དུས་རྩ་ནས་བྲལ་དཀའ་བ་དང་སྤང་དཀའ་བ་རེད། དེ་ནི་ཞེ་སྡང་ནི་ཉེས་པ་ཆེ་ལ་བྲལ་སླ་ཟེར་དུས་རྩ་ནས་དཔེར་ན་ང་རང་ཚོ་མི་འདྲ་པོ་ཅིག་ཡིན་ནའི་སེམས་ནང་ལ་ཁོང་ཁྲོ་ཞེ་སྡང་ཆེན་པོ་ཅིག་སྐྱེས་པ་ཡིན་ནའི་ཞེ་སྡང་ཆེན་པོ་དེ་སྐྱེས་ནས་དཔེ་རྒྱུན་རིང་པོ་ཅིག་ཆུ་ཚོད་24་ཞེ་སྡང་སྐྱེས་སྐྱེས་པ་རྒྱུན་འཁྱོངས་ཐུབ་ཡ་ཡོད་མ་རེད་པ། དེ་ཡིན་དུས་རྩ་ནས་ཁོ་གང་འཚམ་བྱས་ནས་ཁོ་རང་ཡལ་འགྲོ་གི་རེད་པ། དེ་ཡིན་དུས་རྩ་ནས་ཞེ་སྡང་ནི་ཉེས་པ་ཆེ་ལ་བྲལ་སླ་ཟེར། ད་ཁོ་ཡིན་ན་ཡང་ཞེ་སྡང་འདི་ཨེ་ནི་བསགས་ནས་ཅིག་དེ་ནས་ཚིག་རྩུབ་སྨྲ་ཡག་དང་དེ་ནས་རྒྱག་འདྲེ་རྒྱག་ཡག་ལ་སོགས་པ་དེ་འདྲས་བྱེད་དུས་རང་མ་སྐྱིད་པ་མི་མ་སྐྱིད་པ་རང་གཞན་ཐམས་ཅད་ལ་དེ་དཔེ་བརྡབ་གསིག་ཆེན་པོ་བཟོ་ཡག་གི་ཁོ་ཅིག་ཉེས་པ་ད་དཔེ་མི་སྲིད་པའི་ཚབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་བྲལ་སླ་བ་རེད། གཏི་མུག་ནི་ཉེས་པ་ཡང་ཆེ་བྲལ་ཡང་དཀའ་ཟེར་ཡ་དེ། དེ་དངོས་གནས་ད་ག་རང་ཡིན་པ་རེད། ང་རང་ཚོ་གཏི་མུག་ཟེར་མཁན་དེ་ཐོག་མར་གཏི་མུག་ཟེར་མཁན་དེ་ཁོ་རང་ག་འདྲས་ཅིག་ཡིན་མིན་དེ་སོ་སོ་རང་གིས་ཅིག་ཞིབ་ཚགས་ཡག་པོ་ཅིག་དཔྱད་ན་མ་གཏོགས། གཏི་མུག་ཟེར་མཁན་དེ་ངོ་ཤེས་ཡ་དེ་ཁག་པོ་ཅིག་རེད་བ། དེ་ཡིན་དུས་གཏི་མུག་དེ་ད་རྩ་བ་འདྲ་བོ་ཕར་ཐུག་ཡོང་དུས་བདག་འཛིན་མ་རིག་པ་ལ་ཐུག་འགྲོ་གི་ཡོད་པ་འདྲ། དེ་ཡིན་དུས་ཨ་ནི་ང་ཚོ་ཅིག་བདག་འཛིན་མ་རིག་པ་ཟེར་མཁན་དེ། བདག་འཛིན་ཟེར་མཁན་དེ་ཅིག་ཁ་ནས་བཤད་བདེ་པོ་ཅིག་ཡོད་རེད་དེ། ཡིན་ནའི་དངོས་སུ་སོ་སོ་བདག་འཛིན་ཟེར་མཁན་དེ་ག་འདྲས་ཅིག་ཡིན་མིན་ངོས་འཛིན་ཐུབ་པར་བྱེད་པ་དང་། ག་འདྲས་ཅིག་གི་ཐོག་ནས་སྤང་དགོས་ཀྱི་ཡོད་མེད་ཀྱི་རྒྱུ་མཚན་གྱི་གནས་ལུགས་དེ་གི་བརྟག་དཔྱད་བྱེད་གར་འགྲོ་གི་ཡིན་ན་ཏོག་ཙམ་ཁག་པོ་ཡོད་པ་ཡིན་དུས། དེ་ལྟ་བུ་ད་དངོས་གནས་ཅིག་བདག་འཛིན་དེ་ཐོག་མར་ངོ་ཤེས་ཡག་དེ་ཁག་པོ་ཡིན་པ་རེད། ཨ་ནི་མཐའ་མར་སྤང་ཡག་དེ་དཔེ་ཁག་པོ་ཡིན་པ་རེད། དེ་ཡིན་དུས་དཔེར་ན་བདག་འཛིན་མེད་པར་བྱེད་པ་ལ་བདག་མེད་རྟོགས་པའི་གནས་ལུགས་ཀྱི་ཤེས་རབ་ཅིག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ལྟ་བུ་སྐྱེ་བར་བྱེད་པ་ལ་དེ་ནི་ང་རང་ཚོ་འབད་བརྩོན་མང་པོ་ཅིག་བྱས་ནས་སྐྱེ་དགོས་ཀྱི་རེད་མ་གཏོགས་ཅིག་གིས་ལམ་སང་ལས་སླ་པོ་ཅིག་གི་ཐོག་ནས་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད། དེ་ཡིན་དུས་བདག་ཅག་རྣམས་ཀྱིས་འདི་སྤོང་བའི་བརྩོན་འགྲུས་དང་བརྟུལ་ཞུགས་ལ་འབད་པར་བྱ་ཟེར་བྱས་ནས། འོ་ད་འདི་གསུངས་ནས་ད་དེ་བཞག་ན་དགའ་ས་རེད་ད།